འོ་ད་འོ་རེད། ད་འདི་ངས་ཞུས་ཚར། ད་དེ་ནས་ཡུལ་འཁོར་ཆེན་པོ་ལ་ཐང་གའི་ལེགས་བཤད་རིན་ཆེན་དག་དང་ཚོ་སི་ཏུ་སྦྱིན་པ་རིན་ཆེན། ད་ཡུལ་འཁོར་ཆེན་པོའི་སྐད། ལེགས་བཤད་རིན་ཆེན་དག་ཚོ་སི་ཏུ་སྦྱིན་པ་ཡིན། སི་ཏུ་ཟེར་ཡ་དེ་མཚང་འདི་དེ་འདྲ་མི་འདྲ་ཞིག་རེད། ཁོ་རང་ཚོའི་སྡེབ་སྦྱོར་ཞིག་མིན་རེད། རང་བཞིན་གང་རང་བཞིན་སི་ཏུ་སྦྱིན་པ་རང་བཞིན་གྱི་སྐད་དེ། རང་བཞིན་པའི་སྐད་ཀྱི་ནང་ནས་མཆོག་ཏུ་གྱུར་པ་ཡིན། མཆོག་ཏུ་གྱུར་པ་ཞེས་བྱ་བ། ད་དེའི་ཁོང་ཚོ་དེའི་སྡེབ་སྦྱོར་དེ་མིང་ལ་སེ་ཏུ་བནྡྷ་ཟེར་བ། ཟམ་པ་བཅིངས་པ་ཟེར་བ། དེ་ང་ཚོ་བོད་འགྲེལ་ག་རེ་ནང་ལས་དེ་ག་རེ་ཡིན་མིན་དེ་སྡེབ་སྦྱོར་ག་རེ་ཡིན་མིན་ཁྱོན་ནས་གསལ་ཁ་གནང་མི་འདུག་དེ་དགེ་འདུན་ཆོས་འཕེལ་ལགས་ཀྱིས་གསུངས་འདུག་ད་ལྟ་དབྱུག་པ་ཅན་ཡོད་རེད་བ། དབྱུག་པ་ཅན་གྱི་ཡབ་དེ་ཡང་སྙན་ངག་ཡིན། དེའི་སྡེབ་སྦྱོར་ཁྱད་མཚར་ཞིག་རྩོམ་ཡོད་ཟེར་བ། རྩོམ་ཡོད། མགོ་ནས་མར་བཀླགས་ན་ག་རེ་ཡིན་ནམ། མར་ག་རེ་ལྟར་ལོ་རྒྱུས་པ་དེ་སཾ་སྐྲྀཏ་ནས་དེ་འདྲ་བཟོ་ཐུབ་ཡོད་རེད་བ། མགོ་ནས་མར་ཀློག་ན་སཾ་སྐྲྀཏ་ནས་ཆད། ད་གཤམ་ནས་མར་མགོ་གཞུག་ལོག་ནས་ཡར་ལོག་ཡོང་པ་ཡིན་ན། ཨ་ནི་མར་བར་དུ་ཨ་ནི་མི་སྣ་གཅིག་ལོ་རྒྱུས་ཡོད། ད་སེ་ཏུ་བནྡྷ་ཟེར་ཡ་ཟེར་ང་སེ་ཏུ་ཟེར་ན་ཟམ་པའི་མིང་རེད། བོད་སྐད་ནང་ལ་གསལ་ཁ་ཁྱོན་ནས་མི་འདུག་བྱས་ཙང་སྡེབ་སྦྱོར་དེ་ནང་ཟམ་པ་ཟེར་དགོས་ཡ་རྒྱུ་མཚན་གང་ཡིན་ཟེར་ན་རེད་བ། ཟམ་པའི་ནང་ལ་ཡིན་ཕར་ཕྱིན་ཚུར་ཕྱིན་འདུག་ཟེར་དགོས་རེད་བ། ད་ལྟའི་སྡེབ་སྦྱོར་དེ་ད་ལྟ་སློབ་དཔོན་དབྱུག་པ་ཅན་གྱི་ཡབ་ཀྱིས་བྲིས་པ་དེ་ལ་འདུག་སེ་མར་ཀློག་ན་རཱ་མ་ཡ་ན་ཆད། འདུག་སེ་ཚུར་ཀློག་ན་མ་ཧཱ་བྷ་ར་ཏ་ཡོང་མ་འགྲོ། བྱས་ཙང་ཁོ་འདི་འདྲས་དེ་འདྲས་བྱས་པ་ཡིན་ཙང་དེའི་མིང་ལ་སེ་ཏུ་བྱས་ཟམ་པའི་མིང་བཏགས་བཞག་པ་རེད། ད་ང་ཚོ་བོད་ཀྱི་མཁས་པ་ཁ་ཤས་ཀྱིས་དེ་ཟམ་པའི་མིང་བྱུང་བ་ཡིན་ཙང་། སེ་ཏུ་ཟེར་ཡ་དེ་ད་སྤྱིར་བཏང་རུ་ཞིག་ཁོངས་ནས་ད་ལྟ་རཱ་མ་ཡ་ནའི་སི་ཀ་དེ་ལང་ཀ་ལ་དམག་རྒྱག་དུས་སྤྲེའུས་ཟམ་པ་བཙུགས་པའི་ལོ་རྒྱུས་ཞིག་ཡོད་རེད་པ། དེ་དང་སྦྱར་བའི་སྙན་ངག་ཟེར་གསུངས་བཞག་དེ་དེ་ཁ་ཕྱོགས་ཕྱིན་ཡོད་མ་རེད། ད་ལྟ་འདི་རེད། སི་ཏུ་བྱས་ཡོད་མ་རེད། ར། ད་རང་བཞིན་པའི་སྐད་ཀྱི་ནང་ལས་མ་འདྲ་ག་ཚོད་འདུག་རང་བཞིན་པའི་སྐད་ཀྱི་ནང་ལ། སའུ་ར་སེ་ན། ཅིག་བྱུང་ཙང་། ཧ་ཅེ་སའུ་ར་སེ་ན་ཟེར་ཡ་དེ་ཕལ་ཆེར་སའུ་ར་ཤ་ཡིན་པ་འདྲ། གའུ་ཌ་ཟེར་ནས་ཅིག་བཤད། ལ་ཌི་ཟེར་ནས་སྐད་ཅིག་བཤད། ད་ལེ་ཡུ་ཤི་ཁྱེད་ཚིག་མ་ཨ་ལེ་དེ་མིན་ཕྱི་ལོགས་བཞག་ཤོག་ཉིད་ཅེས་བྱ་བ་ཡི་ཐ་སྙད་རྣམས་ནི་ཉེ་བར་གྱུར། ད་དེ་མང་པོ་གསུངས་མི་འདུག་ཨ། སའུ་ར་སེ་ན་ཟེར་དེ་ནང་གསེས་དབྱེ་བ་ཕྱེ་ཡི་འདུག་གང་ལ་ཡང་ཁོ་གསུམ། གསུམ་དེ་སའུ་ར་སེ་ན། གའུ་ཌ། ལ་ཌི། གཞན་ཡང་དེ་འདྲའི་སྐད། ཡང་དེ་དང་དེ་ལྟ་བུའི་སྐད། རང་བཞིན་པའི་སྐད་ཀྱི་ཐ་སྙད་རྣམས་ལ་ཡོད་པའི་རང་བཞིན་པའི་སྐད་ཀྱི་ཐ་སྙད་ལྟ་བུ་ཡོད། ད་སའུ་ར་སེ་ན་ཟེར་དོ་དེ་མ་རེད། ད་འདི་སྔ་མོ་སྔ་མོ་འདི་སྐད་རེད་བ། ཤུ་ར་སེ་ན་དཔའ་བོའི་སྡེ་བྱས་རེད། དེང་སང་མ་ཐུ་ར་ཟེར་བ། བཀའ་འགྱུར་སྤྱི་བཏང་ནང་ལ་ཚུར་ཡུལ་བཅོམ་བརླག་ན་ཅིག་བྱས་ཟེར་ཞིག་འདུག་བ། འོ་དེ་རེད། བཅོམ་བརླག་འདུལ་བའི་གླེང་གཞི་ནང་ཞེ་དྲག་ཡོང་གི་རེད། གའུ་ཌ་ཟེར་ཡ་དེ་བང་ག་དེ་ཤ་ཟེར་བ། བང་ལ་བེང་གོལ། བེང་གོལ་རེད། བང་ག་དེ་ཤ། དེ་རྒྱ་མཚོའི་ནང་ལ་དེ་གོ་ཌའི་ཡུལ། ད་ང་ཚོའི་སྙན་ངག་ནང་ལ་ཤར་པ་དང་ལྷོ་པ་ཞེས་པ་ཤར་ཕྱོགས་གོ་ཌ་ཟེར་ཡ་ཞིག་འདུག་བ། དེ་ལས་སྟོད་ར་ཤར་ཐང་ནང་བཞིན་རྒྱ་གར་རྒྱ་མཚོའི་དེའི་ནང་ལ་གའུ་ཌ་ཡུལ་རིག་པའི་འབྱུང་གནས་བེང་གོལ་རང་རེད་ཤག་བེང་གོལ། བེང་གོལ་ནོ། ད་ཤར་ནུབ་ཚང་མ་རེད། ད་དེ་དུས་བེང་གོལ་ཤར་ནུབ་ཚང་མ་གཅིག་རེད་བ། ད་ལ་ཌི་ཟེར་ཡ་དེ། ལ་ཌི་ཟེར་ཡ་དེ་གས་མི་འདུག་ཨ། འདི་ད་ནི་ང་ཚོ་མུན་གོ་ཙི་ད་ཡོད་ས་ཀར་ན་ཊ་ཀ། ཀར་ན་ཊ་ཀ་འདུག་ཨ། འོ་དེ་ཐག་ཉེ་བའི་བོད་སྐད་ཡིན་ཟེར་འདུག་ད་དེ་ཚིགས་བཅད་ཞིག་འདུག་ངས་ད་མ་དེ་ཞིག་བཤད། མ་ག་དྷ་དང་ཨ་ཝན་ཏི་ཀ་ཡང་རང་བཞིན་པའི་སྐད་དེའི་ནང་ནས་རང་བཞིན་པའི་སྐད་མི་འདྲ་ག་རེ་ཡོད་རེད། མ་ག་དྷ་ད་དེ་རེད། བུདྡྷ་ག་ཡ་དང་ཝཱ་ར་ཎ་སི་འདུག་ཝཱ་ར་ཎ་སི་འདི་མ་ག་དྷ་ཡིན་ན་མིན་ན་མི་ཤེས། གན་ཚེ་ག་ཡ་ངོ་ཅོག་སྐད་དེ་མ་ག་དྷ་རེད། མ་ག་དྷ། ཨ་ཝན་ཏི་ཀ། ཨ་ཝན་ཏི་ཀ་བྱས། པ་ར་ཙི་ཡ་བྱས། ཤུར་སེ་ན་བྱས། ཨརྡ་བྱས། མ་ག་དྷ། མ་ག་དྷ། ཨརྡ་མ་ག་དྷ། མ་ག་དྷ་ཕྱེད་ཀ་ཙམ་ནས་བྱས་པ། བ་ལི་ཀ། འོ་རང་བཞིན་སྐད་ནི་རབ་ཏུ་ཞུས། དེ་ཚོ་ང་ཚོས་ཞུ་དག་ཨ་ཝན་ཏི་ཟེར་ཡ་དེ་ཡུལ་འཆར་བྱེད་ན་རྒྱལ་པོ་གཏུམ་པོ་རབ་ན་གཅིག་ཟེར་ཟེར་མ་ཨ་ཝན་ཏི་དེ་རེད་ལ། དེ་འདུག་གས། འོ་དེ་རེད། ད་དེ་ནས་ད་འདི་འདྲ་རེད། ད་འདི་ཚོ་གི་ཞེ་གནད་འགག་ཆེན་པོ་མི་འདུག་བ་ལང་རྫི་ལ་སོགས་པའི་སྐད། བ་ལང་རྫི་ལ་སོགས་པའི་ཚིག་སྙན་ངག་ལ་ཟུར་ཆག་བྱས་ནས། བསྟན་བཅོས་རྣམས་ལ་ལེགས་སྦྱར་ལས་གཞན་པ་ཟུར་ཆག་ཉིད་དུ་བརྗོད། བ་ལང་རྫི་ཟེར་ཡ་དེ། བོད་ཀྱི་མཁས་པ་ཚོའི་དགོངས་པ། གྲོང་གསེབ་པའི་སྐད་རེད་དགོངས་པ། བ་ཕྱུགས་འཚོ་མཁན་སྐད། བ་ལང་རྫི་ཟེར་ཡ། བ་ལང་རྫི་སྐད་ཟེར་ཞོར་བ། བོད་ཀྱི་སྔ་མོའི་སྙན་ངག་དེབ་མང་པོ་ནང་ལ་བ་ཕྱུགས་འཚོ་མཁན་རེད་དགོངས་ཤག་བ་ལང་རྫི། དེའི་སྒང་ལ་བ་ཕྱུགས་འཚོ་མཁན་གྱི་སྐད་ཡིན་པ་མ་གཏོགས་བླུན་པོ་བ་ལང་རྫི་ཟེར་བླུན་པོ་འདྲ་ཞིག་དང་སྦྱར་ན་ཡོང་རེད། དེ་མ་རེད། དེ་ཡིན་དེ་རེད། རྒྱ་གར་ལ་ཡང་ཁོང་ཚོ་རིགས་ཤིག་འདུག་པ་བ་ལང་རྫི། ང་རང་ཚོ་ཡིན་ན་བས་བོད་ལ་ཆ་བཞག་ན་ཆང་ཆང་ཆང་བསྡད་མཁན་འབྲོག་པ་ནང་བཞིན་གྱི་རྒྱ་གར་གྱི་ཤིང་ནགས་མཐུག་པོ་མཐུག་པོ་མཐུག་པོ་ནང་ལ་སྔ་མོ་སྔ་མོ་ནས་ཡོད་པའི་མི་རིགས་ཅིག་ཁོང་ཚོས་ཨ་བི་ར་ཟེར་གྱི་འདུག་པ། དེ་ཤ་བ་རི་ཟེར་ཡ་འདུག་དེ་ཚོའི་གྲས་དེ་འདྲ་པོ་ཡིན་པ་འདྲ། ཁོང་ཚོ་རིགས་དེ་ཕལ་ཆེར་ཞིག་ད་དེ་སྐད་དེ་ཡིན་རེད་པ། མཚམས་མཚམས་ལ་དཔེར་ན་རེད་པ། ང་ཚོས་འབྲོག་པ་རེ་ཞིག་འཁྲབ་པ་ཡིན་ན། འབྲོག་པ་ཁོས་དབུས་སྐད་རྒྱབ་ན་ལན་པོ་ཁྱོན་ནས་ཡོད་མ་རེད་པ། འབྲོག་པ་ཁོས་ཡང་འབྲོག་སྐད་རྒྱག་ག་བྱེད་དགོས་རེད་པ། རེད་པ། འོ་དེ་ནང་བཞིན་ཟློས་གར་སྐབས་ལ། ཟློས་གར་ཤེས་ན་སྐད་རིགས་ལ་མི་རྨོངས་ཟེར་གྱི་འདུག་འོ་ད་འདི་རེད། སྐད་རིགས་མང་པོ་དེ་ཡང་ཟློས་གར་སྐབས་ལ་ནི་ཞེ་པོ་ཞིག་ཕན་ཐོགས་དགོས་པ། དཔེར་ན་ང་ཚོས་བོད་པའི་ཟློས་གར་ཡག་པོ་ཞིག་བཟོ་གི་ཡིན་ན། རེད་པ། བྱས་ང་ཚོ་རེད་པ། དབུས་གཙང་གི་མི་ཡོད་པ་ཟློས་གར་དེ་ནང་ལ་དབུས་གཙང་སྐོར་འཁྲབ་པ་རུ། དེ་འདྲ་དང་ཨ་མདོའི་སྐོར་འཁྲབ་པ་རུ། མགོ་ལོག་པའི་སྐོར་འཁྲབ་པ་རུ། ད་དེ་ནས་ནི་རྒྱ་རོང་བའི་སྐོར་འཁྲབ་པ་རུ། དེ་འདྲ་དང་རྒྱལ་ཐང་སྐོར་འཁྲབ་པ་རུ། དེ་འདྲ་ཅིག་འཁྲབ་པ་ཡིན་ན། སོ་སོའི་ཆུ་པ་མི་འདྲ་མི་འདྲ་མི་འདྲ་གང་བྱས་པ་ཡིན་ན། སོ་སོ་སོའི་སྐད་དེ་བཤད་ན་སྙིང་རྗེ་པོ་ཞེ་དྲག་ཡོད་རེད་པ། རེད་པ། མ་གཏོགས་གཞན། ཟློས་གར་སྐབས་ལ་འོ་དེ་སྐད་རིགས་སྐད་དེ་ཞེ་དྲག་མཐོང་ཁྱད་པར་ཡིན་ད། དཔེར་ན་རེད་པ། འདུག་ཟེར་ཞིག་ཡིན་ན། འབྲོག་པའི་ཆུ་པ་ཞིག་གང་དབུས་སྐད་རྒྱབ་པ་ཡིན་ན་ལན་པོ་ཡོང་མ་ཡོང་། ཟློས་གར་འཁྲབ་ཐུབ་མ། ལན་པོ་ཁྱོན་ནས་ཡོང་མ། དཔེར་ན། གཙང་གི་ཆས་ཤིག་གྱོན་དབུས་སྐད་རྒྱབ་ན་ལན་པོ་ཁྱོན་ནས་ཡོང་མ་རེད་པ། དེའི་བཟོ་འདྲ་ཅིག་ཟློས་གར་འཁྲབ་དུས་གང་སོ་སོ་སོ་ག་རེ་འཁྲབ་དགོས་ཡིན་ན་སོ་སོ་སོའི་ལུང་པ་དེ་སྐབས་དང་དེའི་དུས་དང་བསྟུན་ནས་དེ་བཤད་དགོས་ཀྱི་ཡོད་ད། འོ་དེ་ཡིན་པ་རེད། པ་ལ་ཡང་བརྙས་བཅོས་རུ་བཤད་དྲགས་འདུག་པ། བྱས་ཙང་གཙང་པ་ཅིག་གིས། དབུས་པ་ཅིག་མཐོང་། ཁོ་གཙང་པ་རེད་བསམ། ནས་ཁོ་ཏོག་ཙམ་དོགས་པ་ཟ་བ་འདྲ་བོ། ཉེ་རང་དབུས་སྐད་ཤེས་ཀྱི་ཡོད་ད་ཟེར་ཟེར། དང་པོ་ཁོས་གཙང་སྐད་རེད་ཟེར་ག་ཟེར། གཙང་སྐད་བྱ་བ་ཟེར་ཟེར། དབུས་པ་ཁོས་ཤེས་དགོས་ཞུ་གི་ཅིག་ང་ལྷ་ས་ནས་ཡོང་གི་ཞིག་ལབ་པ་ན། ང་ནི་ཁ་ཁ་དེ་ཡིན་ཟེར་བ་རེད། འོ་དེ་རེད་ད། འདུག་ཟེར་བ། དཔེར་ན་རེད་པ། ལྷ་མོ་ལྷ་མོ་ཚོ་གཙང་པོ་རྒྱལ་པོ་དང་གདོལ་པ་དང་ཤན་པ་དེ་ཚོ་ནི་སོ་སོ་སོ་ཡུལ་སྐད་རྒྱལ་པོ་རེད་པ། འོ་དེ་དེ་རེད། ད་དེ་ནས་སྐད་རིགས་དེ་རྣམས་སུ་བརྩམས་པའི་བསྟན་བཅོས་ག་རེ་ག་རེ་ཡོད་ཟེར་ན་ཟེར་བ། བསྟན་བཅོས་སྐད་རིགས་དེ་ཚོ་རྣམས་ལ་རྩོམ་པའི་བསྟན་བཅོས་ཡོད་རེད་པས་ཟེར་ན། ཡོད་པར་བྱུང་། ལེགས་སྦྱར་སྐད་དུ་སརྦ་ག་ཡིས་བཅིངས་པའི་སྙན་ངག་ལ་སོགས་པ་དང་། སོག་སྒྲའི་ཁོངས་ལ་སརྦ་གས་བཅིངས་པ་མ་ཡིན་པའི་ཡང་སྙན་ངག་གི་རིགས་གཞན་པ་བསྡུས་པ་དང་། བསྟོད་པ་ལ་སོགས་པ། རྒྱ་འགྲེལ་ལ་སྙན་ངག་གི་འདི་སི་ཀན་དྷ་ཟེར་ཡ་དེ། སི་ཀན་དྷ་ཟེར་ཡ་དེ་འདི་རེད་པ། ང་ཚོ་ཕུང་པོ་ལྔ་ཟེར་ཡ་ཞིག་འདུག་ག། དེ་ཕུང་པོ་ལྔ་ཟེར་ཡ་དེ་སཾ་སྐྲྀ་ཏ་གི་སི་ཀན་དྷ་ནས་བསྒྱུར་བ་རེད་པ། སི་ཀན་དྷ་ནས། འདི་རྒྱ་གར་འགྲེལ་བ་དེ་ནང་རྒྱ་འགྲེལ་འདི་རང་བཞིན་སི་ཀན་དྷ་སོགས་ཟེར་འདུག་ག། སོག་སྒྲ་དེའི་ནང་ལ། སོགས་ནི། སོགས་པ་ནི་སྙན་ངག་གི་དུམ་བུ་བསྡུས་པའོ་ཟེར། དུམ་བུ་བསྡུས་པ། དུམ་བུ་བསྡུས་པ། དཔང་ལོ་ཙཱ་བས་སི་ཀན་དྷ་དང་ག་ཐ་ལ་སོགས་པ་ངག་གི་རང་བཞིན། རང་བཞིན་པའི་སྐད་ཀྱི་ཡུལ་ཟེར་ནས་ང་ཚོ་རང་བཞིན་པའི་སྐད་ཡིན་གསུངས་ཤག། སི་ཀན་དྷ་ནི་ཕུང་པོ་དང་བསྡུས་པ་དང་རེད། སི་ཀན་དྷ་ཟེར་ན་ང་ཚོ་ཕུང་པོ་ལྔའི་ཕུང་པོ་བྱས་པ་རེད་པ། འདི་སཾ་སྐྲྀ་ཏ་གི་སི་ཀན་དྷ་ནས་བསྒྱུར་པ་རེད། ག་ཐ། ག་ཐ་དེ་ག་རེ་ཡིན་པོ་ཁྱེད་རང་མཁྱེན་གྱི་ཡོད་པས། བོད་སྐད་ནང་ཅིག་བསྒྱུར་གནང་འདུག། ག་ཐ། ག་ཐ། ལུང་རེད་པས། ལུང་ཡིན་པས་ད། ཅིག་ཡིན་ད་དེ་ཨ་ལ་ཡིན་པོ་རེད། ཁྱེད་ཚོ་མ་ག་ཐ་ཅིག་ཡིན་གནད་འགག་ཆེན་པོ་ཅིག་ད་ལ་དེ་འདྲ་དྲན་གསོས་མ་སོང་། ག་ཐ་ཟེར་ཡ་དེ་ན་བསྟོད་པ་བྱས། བསྔགས་པ་བྱས། བྱུང་བའི་མཐའ། ཨོ་རེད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 ། ག་ཐ་ཟེར་ཡ་དེ་ངས་འདི་སཾ་སྐྲྀ་ཏ་དེ་བལྟས་པ་ཡིན་པས་ནི། ག་ཐ་ཟེར་ན་ག་རེ་ཟེར་ན་བསྟོད་པ་བྱས། ཡང་བསྔགས་བརྗོད་བྱས་རེད། བྱུང་བའི་མཐའ་ཟེར་དང་རྒྱ་གར་རེད། བྱུང་བའི་མཐའ་ཟེར་ན་ལོ་རྒྱུས། རྒྱལ་རབས་འདྲ་བོ་སྔོན་ནས་བྱུང་བ་དེ་ལ་བྲྀ་ཏཱན་ཏ་ཟེར་དང་། སྔོན་ནས་བྱུང་བ་དེ་འདྲ་ལ། ང་ཚོས་ལོ་རྒྱུས་ཟེར་ག་ཟེར་བ་འོ་དེ་རེད། ཚིག་གང་བྱུང་། ད་ཟུར་ཅན་ཟེར་ཡ་དེ་ལ་ཨ་པ་བྲམ་ཤ་ཟེར་ཡ་སྐད་དེ་ལ་ཡང་ཁོ་རང་ནང་གསེས་ཀྱི་ཨོ་ས་ར་ཟེར་ཡ་དེ་ཡོད་པ་འདྲ། ད་དེ་ཚོ་ང་ཚོ་ཞེ་དྲག་དོ་གལ་མི་འདུག། གཏམ་སོགས་སྐད་ནི་ཐམས་ཅད་ཀྱང་། ལེགས་སྦྱར་སྐད་ཀྱིས་བཅིངས་པ་སྟེ་སོ། ད་དེ་འདྲའི་སྐད་རིགས་མི་འདྲ་བ་བདུན་བཅས་བདུན་གྱི་ནང་གསེས་མང་པོ་ཅིག་ཡོད་རེད་པ། དེ་ཚོ་ཚང་མ་ལ་ལེགས་སྦྱར་སྐད་ཀྱིས། ལེགས་སྦྱར་གྱིས་ཀྱང་བཅིངས་པ་སྟེ། ད་དེ་ཚོའི་ནང་ལ་ལེགས་སྦྱར་གྱི་སྒྲ་ཏོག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 ་ཙམ་མེད་པ་ཁྱོན་ནས་མེད་གསུང་གི་ཡོད་རེད། རྒྱ་གར་གྱི། ང་ཚོའི་བསམ་པར་ལེགས་སྦྱར་གྱི་སྐད་དེ་ཡག་ཤོས་བྱས། དེ་ནས་རང་བཞིན་པའི་སྐད་བྱས། དེ་ནས་འདུག་ཟེར་ནས་སྐད་རིགས་ཆེན་པོ་བཞི་ཟེར་བ་བྱས་རེད་པ། མ་གཏོགས་ཁོང་ཚོས་ལེགས་སྦྱར་སྐད་དེ་བརྗོད་སྟངས་ཀྱི་ཐོག་ནས་ཡག་ཤོས་བརྩིས་པ་རེད་མ་གཏོགས། སྐད་རིགས་ཆེན་པོ་གཞན་པ་དང་རྦད་དེ་ཐ་དད་ཡིན། ཁྱོན་ནས་གསུང་ཡག་མ་རེད། ད་ང་ཚོ་བོད་པ་ཚོས་ཨང་པ་ར་ཅིག་འདི་དགོངས་འདུག་པ། སྐད་རིགས་ཆེན་པོ་བཞི་ཟེར་ཡ་དེ། རྒྱ་གར་ལ་དཔེ་སྐད་རིགས་མ་འདྲ་ཞེ་པོ་ཅིག་བཞི་ཡོད་རེད་དགོངས་འདུག་པ། དེ་འདྲ་མ་རེད། དེ་བསམ་པས་ན་ང་རང་ཚོས་སཾ་སྐྲྀ་ཏ་ཡག་པོ་ཅིག་ཤེས་རོགས་བྱས་ན། ལྡི་ལི་ལ་ཕྱིན། བྷ་ན་ར་སི་ཕྱིན། ཀལ་ཀ་ཏ་ཕྱིན། བེང་གོ་ལི་ཚོ་ག་རེ་ལབ་ཀྱི་འདུག། མ་ར་ཊི་ག་འདྲ་ལབ་ཀྱི་འདུག་ཅིག་ཡག་པོ་ཉན་གྱི་ཡིན་ན། ཕལ་ཆེར་ནང་ལ་སཾ་སྐྲྀ་ཏ་མེད་པ་ཁྱོན་ནས་ཡོད་མ་རེད། ཁྱོན་ནས་ཡོད་མ་རེད། དཔེར་ན་དེ་བཞིན་རོ་ཏ་མིལ། ཁོང་ཚོའི་སྐད་ལ་ལེགས་སྦྱར་ཟུར་ཆག་པ་ཞེ་དྲག་འདུག། ཏ་མིལ་ལ་འདུག། ཏེ་ལུ་གུ། ཏེ་ལུ་གུ་སྐད། ད་ག་ནང་བཞིན་གྱི་ཀར་ནཱ་ཊ་ཀ། ཁོང་ཚོའི་མིང་དེ་ང་སཾ་སྐྲྀ་ཏ་ཞེ་པོ་བེད་སྤྱོད་གཏོང་འདུག། ང་ཐེངས་མ་གཅིག་གད་མོ་གནང་བྱུང་། ང་ཚོ་སུད་སི་བཏང་བ་རེད། སུད་སི་ཕྱིན་དེ་རྒྱ་གར་དེ་ཞིག་ཧའུ་སི་ཕ་དར་ཞིག་ཡོད། ཁོས་བསམ་པར་ང་ཚོ་འདི་འདྲའི་ཁྱོན་ནས་རྒྱ་གར་སྐད་ཟུར་ཙམ་ཤེས་མེད་བསམ་འདུག། སྒྲོལ་མ་ལགས་ང་གཉིས། སྒྲོལ་མ་ལགས་སྔོན་མ་ཧིན་དི་ལ་ཕར་ཐད་པས་ང་ཡི་དེ་ཤེས་དགོས་པ། ད་ཁོ་རང་གཉིས་སྒྲོལ་མ་ལགས་གད་མོ་ཤོར་ན་ཁྱོད་བཀག་མ་ཐུབ་ཡིན་ཟེར། སུད་སི་དང་ཡུ་རོབ་སུད་སི་ནང་ཤ་ཡོད་རེད་པ། ཁོང་དེ་རེད། ཀར་ནཱ་ཊ་ཀ་དེ་བྲ་མིན་ནང་ནས་བྲ་མིན། སུད་སི་དང་ཁོ་རང་ཡིན་ནང་ཚ་སྐད་ཤོར་བ་ཞིག། ང་ཚོ་ཤ་ཟས་ཅིག་ཤ་བ་པ་པ་དེ་ཨ་མ་དེ་རཀ་ཤ་ས་ཅིག་ཤ་ཅིག་ཤ་ལ་རཀ་ཤ་སྲིན་པོ་ཟེར་བ། སྲིན་པོ། སྲིན་པོ་ཤ་ཟ་མཁན། སྒྲོལ་མ་ལགས་ད་ཟེར་གད་མོ་ཤེས་ཀྱི་ཡོད་པས་དེ་ཤེས་ཀྱི་ཡོད་པས་ཟེར་བ། སྒྲོལ་མ་ལགས་ཤེས་ཀྱི་ཡོད་དེ་ཤ་ཟ་མཁན་ཟེར་གྱི་རེད་པ། ཡིན་ཀྱང་ཁོ་རང་ངོ་ཚ་པོ་ཞེ་དྲག་བྱུང་། ད་དེ་ཚོ་སཾ་སྐྲྀ་ཏ་རང་རེད་བ། དག་ཆ་རེད། སཾ་སྐྲྀ་ཏ་རེད། རྨད་བྱུང་དོན་ཆེན་རྒྱ་ཆེའི་གཏམ། འབྱུང་པོའི་སྐད་ཀྱི་རང་བཞིན་བརྗོད། གཏམ་ལ་གཏམ། ཀ་ཐ། སྒྲུང་སོགས་ད་དེ་སྔོན་ཡང་ང་ཚོ་གཏམ་རྒྱུད་ལ་བོད་ལས་ད་རང་ཉིད་རུ་བ་མི་གཏམ་རྒྱུད་ཟེར་ཡོང་བ། གནའ་སྔ་མོའི་གཏམ་ག་ཟེར་བ། གནའ་སྔ་མོའི་ལོ་རྒྱུས་ཟེར་བ་ལ་ཡོང་རྒྱུ་དེ། འོ་དེ་གཏམ་སོགས་སྐད་ནས། ལེགས་སྦྱར་གྱིས་ཀྱང་བཅིངས་པ་ཞེས་གསུངས་འདུག་གཏམ་སོགས་སྐད་རྣམས་ཐམས་ཅད་ཀྱང་ངོ་། ཀ་ཐ། སྒྲུང་། གཏམ་ལ་སོགས་པ། སྐད་རྣམས་སྐད་རང་བཞིན། རང་བཞིན་པའི་སྐད་འདྲ་མི་འདྲ་ད། དེ་ཚོ་ཐམས་ཅད་ཀྱི་ནང་ལ་དེ་ཚོ་ཐམས་ཅད། ཁོ་རང་ཚོའི་དེ་ལེགས་སྦྱར་གྱིས་ཀྱང་ཟེར་ཡ་དེ། ཁོ་རང་ཚོའི་རང་བཞིན་པའི་སྐད་རྐྱང་རྐྱང་མེད་པ་བྱས། དེའི་ནང་ལ་སཾ་སྐྲྀ་ཏ་གི་ཚིག་ཡང་མང་པོ་ཡོད་རེད། སཾ་སྐྲྀ་ཏ་གི་ཚིག་ཡང་མང་པོ་ཡོད་རེད། བཅིངས་པ་དེ་གཏམ་སོགས་སྐད་ནི་ཐམས་ཅད་ཀྱང་ལེགས་སྦྱར་གྱིས་བཅིངས་པ་དེ། བཅིངས་པ་དེ། བཅིངས་པ་ཟེར་ན་བསྡམས་པ་ཟེར་བ་རེད། བསྡམས་པ་བཅིངས། འདིའི་ནང་དེ། འདི་རྣམས་རང་བཞིན། ལེགས་སྦྱར་གྱིས་ཀྱང་བཅིངས་པ་དེ་གསུངས་འདུག་ད་ལྟ། འདི་ག་རེ་ཡིན། ཤོང་ཏི་ལོ་ཙཱ་བའི་བསྒྱུར་ནང་ལ་བཅིངས་པ་དེ་ཟེར་ཡ་དེ་ལ་པ་ཤི་ཡ་དེ་ལ་ཆ་མཐོང་ཟེར་ཡ་ཞིག་འདུག་དེ་ནས་ཡང་ནི་བཏགས་ཏེ། མཆན་ཆུང་ཆུང་ཞིག་སྐྱོན་ཞིག་མཆན་ཆུང་ཆུང་ཤོང་ཏི་ལོ་ཙཱ་ཁོ་རང་ཡིན་གྱི་རེད་བ་ཞིག་མཆན་སྐྱོན་ནས། མཆན་སྐྱོན་ཆུང་ཆུང་དེའི་ནང་ལ། བ་དྷི་ཡ་དེ། བ་དྷི་ཡ་དེ། བ་དྷི་ཡ་དེ་ཟེར་ན་བཅིངས་པ་ཟེར་བ་བསྡམས་པ། བ་དྷི་ཡ་དེ། སཾ་སྐྲྀ་ཏའི་སྦྱོར་སྟངས་དང་། ཁྱོན་ནས་ཡང་མ་འདྲ། གཏིང་གི་མ་འདྲ་རྩ་བ་ནས་ཡོད་མ་རེད། ད་སྐད་ཕྲན་བུ་འདྲ་མི་འདྲ་དང་འབོད་སྟངས་འདྲ་མི་འདྲ་འདི་ག་ཚོད་རེད། ཤེས་སོང་ང་། འོ་དེ་རེད། བཅིངས་པ་ལྟ་བུ་དོན་ཟེར་ཡ་འདི་རེད། ད་ཡིན་ནའི་རྨད་དུ་བྱུང་བ། རྨད་བྱུང་རྒྱ་ཆེ། རྨད་བྱུང་རྒྱ་ཆེ། རྨད་བྱུང་དོན་ཆེན་རྒྱ་ཆེ་དང་རྨད་དུ་བྱུང་བ་ཟེར་ན། རྨད་དུ་བྱུང་བ་ཟེར་འདི་རེད། ད་ཨ་ད་བུ་ཟེར་ན་ཁྱད་མཚར་པོ་རེད་བ། གཏམ་རྒྱུད་དང་ལོ་རྒྱུས་ག་ཚོད་ནས་དེ་ངོ་མཚར་ཅན་རེད་བ། ཁྱད་མཚར་པོ་རེད་ཟེར་ན་ཨེ་ནི་ཁྱོན་ནས་དེ་ཡོད་མ་རེད། ག་ཚོད་རེད། སྤྲོ་བ་སྐྱེ་ཡ་རེད་ཁྱོན་ནས་ཡོང་གི་ཡོད་མ་རེད། རྨད་བྱུང་རྒྱ་ཆེ། རྨད་བྱུང་དོན་ཆེན་རྒྱ་ཆེའི་གཏམ། རྨད་དུ་བྱུང་བའི་དོན་དང་ལྡན་པ། རྒྱ་ཆེ་བའི་གཏམ། རྒྱ་ཆེ་བ་ཟེར་ན་ཞེ་དྲག་རྒྱ་ཆེ། ད་ངས་འདི་བྲིས་ཤག་ལོ་ཆེན་རྣམས་ཀྱི་དགོངས་གཞི་ནི། ཨ་ད་བུ་དང་རྨད་བྱུང་ཞེས། ཁྱད་པར་དང་ངོ་མཚར་ཅན་ལ་མཛད་པ། དཔག་བསམ་འཁྲི་ཤིང་དུ་མང་དུ་མཛད། དཔག་བསམ་འཁྲི་ཤིང་ནང་ད་ག་ཡོང་གི། ཁྱད་མཚར་པོ་ཟེར་ཞོར་ལ། དེ་ལ་རྨད་དུ་བྱུང་བ། མང་དེ་རྨད་དུ་བྱུང་བ། མ་གཏོགས་ངོ་མཚར་དེ་ཞུས་མེད་ལ། ངོ་མཚར་ཟེར་ཇེ་མང་ཇེ་མང་ཡོང་གི་ཡིན་པ། ཨ་ད་བུ་ཟེར་ན་རྒྱལ་པོ་ཐོབ་པ། དེ་ལ་འོ་དེ་རེད། འབྱུང་པོའི་སྐད་ཀྱི་རང་བཞིན་བརྗོད། ཞེས་པའི་གཏམ་ག་རེ་རེད་ཟེར་ན། དེ། འབྱུང་པོའི་སྐད་ཀྱི་ནང་དུ་ཡང་ཡོད་རེད། འབྱུང་པོ་ཟེར་ན། ད་ལྟ་འདི་པི་ཤ་ཅི། པི་ཤ་ཅིའི་སྐད་ཟེར་ཡ་ཅིག་ཡོད་རེད་པ། ང་ཚོ་བོད་པའི་ཤ་ཟའི་སྐད་ཅིག་ཡོད་རེད་པ། དེ་སྔན་མ་ལུང་པ་གཅིག་གི་གྲངས་ང་ཚོའི་རྒྱ་གར་སྐད་རིགས་ཅིག་མིན་ཏེ། གདོན་འདྲེ་ཞེ་དྲག་གི་སྐད་ཅིག་མ་རེད། དེ་ང་ཚོའི་འགྲེལ་པ་ཁ་ཤས་ནང་ལ། པི་ཤ་ཅིའི་སྐད་དེ། ཟློས་གར་འཁྲབ་དུས་སྒང་ལ་ཞེ་དྲག་འཁྲབ་འདི་འཁྲབ་དགོས་བྱུང་ན་པི་ཤ་ཅིའི་སྐད་ནང་ཤ་ཟའི་སྐད་ནང་འཁྲབ་དགོས་རེད་གསུངས་འདུག་ཨ། དེ་རང་རེད་མི་འདུག་དེ་རེད་མི་འདུག་ད་འདིའི་ནང་ལ། རྒྱ་གར་འགྲེལ་པ་ནང་ལ་མེད་པ་ཅིག་དཔང་ལོས་གསུངས་ཤག་འདི་ག་རེ་ཡིན་ན། འདི་ཤེས་དགོས། འདི་སན་སི་ཀྲིད་ཀྱི་ཚིག་དེ་མི་འདུག་འདི་ནས་སྤང་ལུགས་ཡག་པོ་ཞིག་གསུངས་ཤིང་། བརྗོད་བྱ་རྒྱ་ཆེའི་གཏམ་མམ། གཏམ་རྒྱུད་ཆེན་པོ་ཞེས་བྱ་བ། འཛོང་པོའི་སྐད་དེ་ཤ་ཟའི་སྐད་འབའ་ཞིག་ལས་བྱུང་བའམ། དེའི་རང་བཞིན་ཅན་མཁས་པ་རྣམས་ཀྱིས་བརྗོད་དེ། ཤ་ཟའི་སྐད་འབའ་ཞིག་པའང་མཐོང་ངོ་། དེ་ནས་ནི་འདི་འདྲ་ཞིག་འདུག་འོ་འདུག་འདུག་སན་སི་ཀྲིད་ཚང་འདུག་གཞན་ཡང་། རིན་ཆེན་རབ་སྣང་ཞེས་བྱ་བ་ལ་སོགས་པའི་གཏམ་ཡང་། འཛོང་པོའི་སྐད་འབའ་ཞིག་ལས་འབྱུང་བ་ཡོད་དོ། རིན་ཆེན་རབ་སྣང་ག་འདྲ་ཞིག་ན་ཨ་དེ། རཏྣ་པྲ་བྷ་ཟེར་ཡིན་མིན་ན། རིན་ཆེན་རབ་སྣང་། དེ་འདྲ་ཞིག་ཡོད་ཡོད་ན། ད་འདི་ཁྱེད་ན་ང་ཚོ་གོ་མ་མྱོང་ཟེར་རེད། ངས་ལྟ་ཡག་གི་རྒྱ་འགྲེལ་གྱི་ནང་ལས་དེ་མིང་མི་འདུག་རྒྱ་འགྲེལ་གྱི་ནང་ལས་མི་འདུག་ཀ་བི་ཡ་པྲ་ཀ་ཤ་ཟེར་བ་ཞིག་འདུག་པ། ཨ་དེ་འདི་འདྲ་ཞིག་འདུག་སྤང་ལུགས་དེ་ལ་དཔེ་ཡོན་ཏན་རེད། མི་མེད་སྤང་ལུགས་ཡག་པོ་ཞིག་གསུངས་ཤག་འཛོང་པོའི་སྐད་འབའ་ཞིག་ལས་བྱུང་བ་ཡོད་དོ། དེ་ལྟར་ན། རྒྱ་གར་ན་སྙན་ངག་དར་བས། དེའི་རྣམ་པ་ཤིན་ཏུ་མང་པོ་ཡོད་ཅིང་། དངོས་གནས་རེད། བོད་ན་ཧ་ཅང་མ་དར་བས། ད་དེ་ཚོས་ཞེ་དྲག་རང་མ་དར། བོད་ན་ཧ་ཅང་མ་དར། དེ་འགའ་ཞིག་གི་མིང་སྨོས་ཀྱང་། ཁ་ཤས་ཀྱི་མིང་ལབ་ན་ཡང་། རྣམ་པ་མི་འཆར་བ་དང་། ང་ཚོས་མིང་ལབ་ན་ཡང་ད་ཉན་མཁན་ཚོའི་རྣ་བ་ལ་འཆར་རོགས་བྱེད་ཀྱི་མི་འདུག་དེ་དངོས་གནས་རེད། དེ་མ་སྲིད་ཀྱི་ཡག་པོ་གསུངས་ཤག་འཛོང་པོའི་སྐད་ཀྱི་རང་བཞིན་བརྗོད། ཡང་རྒྱལ་གཅིག་ཡོད་དང་འདི་ང་ཚོ་ཐོ་ཁེར་ཞེ་དྲག་རེད། སྒེག་དང་རོལ་པ་སྟབས་ལ་སོགས་ལྟ་བའི་དོན་ཡིན། ཅིག་ཤོས་ཀྱང་མཉན་པར་བྱ་བ་ཉིད་ཅེས་པ་རྒྱ་ལུགས་ཀྱིན་དག་ཏུ་འདུག་སྒེག་པ། རོལ་པ། སྟབས། ལྟ་བའི་དོན་ཡིན། དེ་ཡོད་ལ། ལྟ་བའི་དོན་ཡིན། སྒེག་པ་ཟེར་ན་ཤྲི་རིངྒ་ཟེར་རེད། ཤྲི་རིངྒ། ཤྲི་རིངྒ་ཟེར་ཤྲི་རིངྒ་ཟེར་ཡ་དེ་ད་ལྟ་རེད་པ། རྒྱ་གར་གྱི་ད་ལྟ་དེ་ཚོ་མི་འདུག་གས། བྷ་ར་ཏ་ནཱ་ཊྱམ་ཟེར་ཡ་ཞབས་བྲོ་རུ་དེ་འདྲ་ད། འོ་དེ་ཚོའི་བུད་མེད་ཚོའི་ལུས་ཀྱི་རྣམ་འགྱུར་མཛེས་པོ་ཅིག་ཡོད་རེད་པ། དེ་ལ་སྒེག་པ། ལ་སི་ཡ། ང་ཚོ་དེ་ཡོད་རྒྱ་མཚོའི་ནང་ནས། ལ་སི་ཡ། ག་རེ་ཡིན། ལ་སི་ཡ་ཟེར་རྒྱ་མཚོ་གི་དེ་ག་རེ་ཡིན་གོ། འོ་མ་ཚོ་ལ་སི་ཡ་འོང་ཅི་ཟེར་ང་ཚོ་འདི་འདྲ་བྱེད་དགོས་ཡ་ཞིག་མ་རེད་པས། འོ་དེ་འོ་དེ་རེད་ལ་སི་ཡ་ཟེར་རོལ་པ་དེ། སྒེག་པ་རེད། རོལ་པ། ལ་ལི་ཏ་རོལ་པ་རེད། ཤམ་ཡ་གསུངས་ཤིང་དེ། དེ་མཆན་གྱི་ནང་ལ་ཤམ་པ་ཏི་ཟེར་བ་ལོ་ཆེན་གསུངས་པ་རེད། དེ་མཆན་སྐྱོན་མཁན་གྱི་ཕལ་ཆེར་གཞན་པ་ཅིག་ཡིན་པ་འདྲ། ཅི་ཟེར་ན་སྤང་སྟོན་ལོ་ཙཱ་ཁོ་རང་མིན་འགྲོ་ཨ། ཡ་མཚན་པོ་ཞུ་ཞུ། ཤམ་པ་ཏི་ཟེར་བ་ལོ་ཆེན་ཟེར་མཆན་དེ་འདི་མ་གཏོགས་སྐྱོན་མི་འདུག་འདི་སྐྱོན་མཆན་སྐྱོན་མཁན་དེ་ཤོང་སྟོན་ལོ་ཙཱ་བ་ཁོ་རང་གི་སྐུ་མཆེད་དེ་ཡིན་ན་སྤང་སྟོན་ལོ་ཙཱ་བ་ཁོ་རང་ཡིན་ན། ཡང་མིན་ན་ཤོང་སྟོན་ལེགས་པར་ཤེས་པ་ཁོ་རང་ཡིན་རྒྱུ་རེད། ད་མཆན་དེ་དག་ཧ་ལས་པའི་བཟོས་ད། སྒེག་དང་རོལ་པ་སྟབས་ལ་སོགས་ལྟ་བའི་དོན་ཡིན། སྒེག་པ་ཞབས་བྲོ་རྒྱག་ཡ་གཞས་དང་མང་འདི་ཚོ་བྱས་ཏེ་རོལ་པ་སྟབས་ཟེར་ན་གར་སྟབས་གར་གྱི་ལག་སྟབས་བྱེད་ཡ་ཟེར་བ་འོ་ད་སྟབས་འདི་རེད་ད། སྟབས་ལ་སོགས་ལྟ་བའི་དོན་ཡིན། ལྟ་བའི་དོན་དུ་བྱས་པའི་སྙན་ངག་ཡིན་གསུང་དགོས། དེ་ཚོའི་གྲས་སྙན་ངག་སྙན་ངག་དེ་ཚོའི་གྲས་ཡང་སྙན་ངག་རིག་པའི་ཁོངས་འགྲོ་བ་ད་སྙན་ངག་ཡིན་ཟེར་གྱི་མ་རེད་བ། དེ་ཚོའི་གྲས་སྒྱུ་རྩལ་གྱི་རིག་པའི་ཁོངས་ཡིན། ལྟ་བའི་དོན་ཡིན། ལྟ་བའི་དོན་ཡིན་སོ། ལྟ་བའི་དོན་ཡིན། དེ་ད་ལྟ་སྒེག་པ་ཟེར་ཡ་དེ་ལ་ལ་ཟེར་ཡ་ཟེར། སྒེག་པ་ཟེར་ཡ་དེ་ལ། འདི་དུ་སྒེག་པ་ནི་བུད་མེད་ཀྱི་སྐྱེ་བོས་བྱས་པའི་འགྱིང་བའི་ཉམས་གཙོ་བོར་བྱས་ཏེ་བྱས་པའི་གར་རོ་ཞེས་འདི་ནང་དུ་ཡང་བཞག་འདི་ལ་དེ་བཞིན་དུ་ཁོ་བསྒྱུར་མ་བདེ་རང་མི་འདུག་ངས་ག་ཚོད་རོགས་རོགས་ཞུ་ཁ་བྱས་ཡོད། པྲེམ་ཅན་དྲ་ཟེར་ནས་ཞུས་ཡོད་ད་རྒྱ་གར། ད་རྒྱ་གར་སྐད་ལ་མ་དུ་མ་དུ་ཟེར་ན་མངར་མོ་རེད། འཇམ་པོ་ལས་གོ་གི་རེད། དལ་པོ་ལས་གོ་མཉེན་ཞིང་དཔེར་ན་རེད་པ། མཉེན་ཞིང་ད་ཚིག་རང་བྱས་ན་མཉེན་ཞིང་མངར་བའི་སྒེག་པ་ནི། མཉེན་ཞིང་འཇམ་པའི་སྒེག་པ་ནི། འགྱིང་བའི་ཉམས་དང་ཡང་དག་ལྡན། འགྱིང་བའི་ཉམས། གཽ་རི་ཚིམ་པར་བྱེད་པ་འདི། བུད་མེད་གར་ཞེས་དེར་བརྗོད་ནས་སོ། ད་ཁོང་ཚོས་འདིར་བ། སྒེག་པ་ཟེར་ན་གི་སྐྱེ་དམན་ཚོའི་ཞབས་བྲོ་རྒྱག་ཡ། དལ་པོ་བྱས། སྙིང་རྗེ་པོ་བྱས། འགྱིང་སྟབས་དེ་ཚོ་སྙིང་རྗེ་པོ་བྱས། དེ་འདྲ་ཡང་དག་པར་ཡོད་པ་དེ་འདྲ་ཞིག་དགོས་པ་རེད། དེ་གཽ་རི་ཚིམ་པར་བྱེད་པ་རེད། གཽ་རི་ཟེར་ན་དེ་རེད། ལྷ་མོ་ཨུ་མའི་མིང་གི་ནང་དུ། དེ་ལ་བུད་མེད་ཀྱི་གར་ཞེས་ཟེར། ད་དེ་ནས་དེ་ཡར་བྱས་ཟེར་བ། ད་དེ་ནས་རྒྱ་གར་གཞས་གཅིག་ལ་ཞབས་བྲོ་གཅིག་ལ། ད་བུད་མེད་ཀྱི་གར་དེ་ལ། སྒེག་པ་དཔའ་བ་མི་ཐུབ་ཟེར་བ་དེ་ལ་སྒེག་པའི་ཉམས་ཡོང་དགོས། བུད་མེད་གར་དེ་ལ་རྒོད་དང་དྲག་ཤུལ་འཇིགས་སུ་རུང་བ་ཡོང་དགོས་མ། སྙིང་རྗེ་དང་རྔམ་པ་ཞི་བ། ཉམས་དགུའི་ནང་ནས་བུད་མེད་ཀྱི་གར་ལ་ཉམས་བཞི་ཚང་དགོས་པ་དེ་རེད། ད་དེ་ནས་ཁྱོ་གའི་གར་ལ། དེ་ལ། འདི་ཡོང་བ། བདེ་བྱེད་མཉེས་བྱེད་ངོ་མཚར་ཅན། བདེ་བྱེད་ཟེར་ན་དེ་རེད་པ། ལྷ་དབང་ཕྱུག་ཆེན་པོའི་མིང་རེད། བདེ་བྱེད་ཟེར་ལྷ་དབང་ཕྱུག་ཆེན་པོའི་མིང་། དེ་འདི་ད་རྒྱ་གར་དེ་ཚོའི་ས་ཁ་ཆེན་པོ་ཡོད་ད་ལ་ཁ་རེད་པ། ཤིའུ་ཤང་ཀ་ར་ཡིན་ཟེར་བ་འོ་དེ་རེད། བདེ་བྱེད་མཉེས་བྱེད་ངོ་མཚར་ཅན། དཔའ་དང་ཞི་བ། ཁྲོ་བའི་ཉམས། ངས་ཚིག་གཅིག་ཐོས་པ་བྱས་ཤག་དཔའ་དང་ཞི་བ་ཁྲོ་བའི་ཉམས། སྐྱེས་པའི་ཡང་དག་ད་རེད་པ། ད་འདི་དངོས་གནས་བྱས་ན་ཕོ་ཡི་ཡང་དག་གྱུར་བྱེད་པ་ཞེས་ཟེར་དགོས་ཡ་རེད་འདུག་ཕོ་ཡི་ཡང་དག་གྱུར་བྱེད་མ་སྐྱེས་པའི་ཡང་དག་བྱས་ན་ཡང་དེ་ཁྲོ་བའི་ཉམས་ལས་སྐྱེས་པ་ཟེར་ཡ་ཅིག་ལ་གོ་ཡ་ཉེན་ཁ་ཆེ་པོ་འདུག་འདི་སྐྱེས་པའི་ཕོ་ཡི་ཡང་དག་གྱུར་བྱེད་ཟེར་ན། ཏཱན་ཌ་བ་ཡི་གར་དུ་བཤད། དེ་སང་ཡང་རྒྱ་གར་ཞབས་བྲོ་གཅིག་མ་ཏཱན་ཌ་བ་ཟེར། ཏཱན་ཌ་བ། ཏཱན་ཌ་བ་ཟེར་ན་ཡང་ད་འདི་ང་ཚོ་ཏཱན་ཌ་བ་འདི་བོད་པའི་ང་ཚོ་འཆམ་དང་འདྲ་པོ་འདུག་བ། འདི། ཏཱན་ཌ་བ་ཡ་ཏཱན་ཌ། ཏཱན་ཌ། འདིར་སྟབས་ཞེས་གསུངས་པ་ནི་སྟབས་ཟེར་སོང་ང་། བཤམས་པ་ཟེར། བཤམས་པ་ཟེར་ཡ་དེ་བཤམས་ཡ་དུ་བཤམས་པ་བཤམས་ཡ་གཉིས་ཆར་ལ་གོ། དེ་བཤམས་པ་ཟེར་ཡ་དེ་ཁོ་རུ་པ། ཞབས་བྲོ་རྒྱབ་ཡོང་དུས། རྔ་དང་སྦུབ་ཆལ་སྒྲ་དང་བསྟུན་དགོས་ཡ། དོ་པ་ཡིན་ན་ཏབ་ལ་དང་ཏུང་ཏུང་གི་སྒྲ་དང་བསྟུན་དགོས་ཡ་ཟེར་བ། དེ་ཚད་དང་མཐུན་པ་བྱེད་ཡ་དེ་ལ་དེ་རེད། མཐུན་པ་བྱེད་ཡ་གི་ལུས་ཀྱི་རྣམ་འགྱུར་དེ་ལ། རྐང་རྩེད་ལག་རྩེད་ཏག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 ་འགྲོ་ཡ་དེ་འོ་དེ་དེ་རེད། བཤམས་པ་དང་བཤད་མ་ཟེར། བོད་དུ་ནི་རོལ་མོ་དང་དབྱངས་ཀྱི་བསྟན་བཅོས་རྒྱལ་ཁམས་གཞན་ལ་ལྟོས་ན་ཧ་ཅང་ཉུང་ཡང་ཟེར་བ། ང་རང་ཚོའི་བ་ཚ་ར་ས་ཆེན་རྒྱལ་ཁབ་གཞན་པར་ལྟོས་ན་ཨ་ནི་ཞེ་དྲག་ཉུང་ཉུང་རེད། ཡིན་ནའི་ཆོས་ཕྱོགས་ནས་བྱས་པས་ན་ཆོས་སྐྱོང་གི་འཆམ་ཡོད་པ་དེ་ཚོ་ཏཱན་ཌ་བའི་སྐྱེས་པའི་གར་དང་མཐུན་པོ་འདུག་ཨ། ད་ས་ཕྱོགས་གར་དང་དུ་རེད་པ། དང་དུས་འཁོར་ས་ཕྱོགས་དུས་འཁོར་གར་དང་དེ་ཚོ་དེ་ལ་སྒེག་པ་གཙོ་བོར་སྟོན་པ། ད་མཆོད་པའི་ལྷའི་མཆོད་པའི་ལྷ་མོའི་གར་དུ་ད་དེ་འདྲའི་གི་སྒེག་པ་གཙོ་བོར་སྟོན་པ་རེད། ད་དེ་ཚོ་ཡང་མཆོད་ལྷའི་གར་དང་དུ་སྒེག་པ་ཡིན་ཡང་ངོས་འཛིན་བྱེད་ཡག་གི་རྒྱུད་ནང་ལ་ད་མང་པོ་འདུག་རེད་དེ། ད་ང་རང་ཚོ་རང་བཞིན་པའི་བོད་པའི་ད་དེ་གར་དང་ཞབས་བྲོ་དང་ལྷ་མོ་འཁྲབ་པའི་དོན་དུ་ལ་དེ་ཚོའི་བསྟན་བཅོས་ཀྱི་ཁུངས་ཡག་པོ་མང་ཆེ་དེ་ཁུངས་ཡག་པོ་རྒྱ་གར་ལ་ཡོད་པ་ནང་བཞིན་ང་ཚོ་ལ་ཡོད་མ་རེད། ལུས་ཀྱི་རྣམ་གཞག་བཤད་ཟིན་ཏོ་ཟེར་བ་དང་། ལུས་ཀྱི་རྣམ་གཞག་བཤད་ཟིན་ཏོ། ད་ནི་རྒྱན་བཤད་པ་ལ་ཟེར། ད་ནི་རྒྱན་བཤད་པ་ལ་ཟེར། ད་དཔེར་ན་མི་དེ་མ་སོང་གཟུགས་པོ་ལ་ག་རེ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 ་དགོས་ཀྱི་ཡོད་པ་དེ་གས་དེ་ཚང་མ་ལོ་འདི་ཡན་ཆད་ད་ཕབ། ད་སྙན་ངག་ལ་རྒྱན་ཆ་བཏགས་ཡག་དེ་འགོ་ཚུགས་པ་རེད། རྒྱན་ཆ་བཏགས་ཡག་དེ་འགོ་ཚུགས་ཡོང་དུས་སྒང་ལ། ཕན་ཚུན་དབྱེ་བ་ཕྲ་མོ་ཅན། ཚིག་གི་ལམ་ནས་དུ་མ་ཡོད། འོ་ད། ད་རྒྱན་དེ་ཚུར་འགོ་ཚུགས་ཡོང་གི་ཡོད་རེད་པ། རྒྱན་དེ་ཚུར་འགོ་ཚུགས་ཡོང་དུས་སྒང་ལ། ཕན་ཚུན་དབྱེ་བ་ཕྲ་མོ་ཅན། ཚིག་གི་ལམ་ནས་དུ་མ་ཡོད། ཕན་ཚུན་དབྱེ་བ་ཕྲ་མོ། དཔེར་ན་ཤར་ཕྱོགས་པ་དང་ལྷོ་ཕྱོགས་པ་དང་ཤར་ཕྱོགས་པའི་འདི་གསུང་གི་ཡོད་རེད། ཕན་ཚུན་གྱི་དབྱེ་བ་ཕྲ་མོ་ཅན། དབྱེ་བ་ཞེ་དྲག་རྒྱ་ཆེན་པོ་མིན་པ། དབྱེ་བ་ཆུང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 ་དེ་འདྲ་མང་པོ་ཡོད་ཟེར། དུ་མ་ཡོད་ཟེར། དེ་ག་འདྲ་ཅིག་ཡོད་རེད་ཟེར་ན། དེ་ལ་བའི་དར་བ་དང་ནི། གོ་དྷ་བ་ཁྱེད་གསལ་བར་བྱོས། འདི་ལྷོ་ཕྱོགས་ཀྱི་མངོན་བརྗོད་དེ་ལ། ལྷོ་མངོན་བརྗོད་དེ་ལ་བའི་དར་བ་དང་། གོ་དྷ་བ་ཟེར་ཡ་དེ་ཤར་ཕྱོགས་གོ་དྷ་བ། ད་འདི་བང་ག་ལི་རེད། བང་ག་ལི་གི། བང་ག་ལི་ཚོ་རྩོམ་རྒྱག་སྟངས་རེད། འདི་ལ་བའི་དར་བ། བའི་དར་བ། ཁྱེད་རང་ཚོ་ཡང་གཞན་མ་གོ་དང་སེམས་བདེ་པོ་མི་འདུག་ན། དཔང་ལོ་འདིའི་ནང་ལ་རྟག་པར་རེད། བི་དར་བ་གསུང་གི། བི་དར་བ་དེ་ལབ་ཤེས་འདུག་རེད། ང་ཚོ་སྐྱོན་ཡོད་མ་རེད། ཁོ་ཟུར་ཆག་ཕྱིན་པ་རེད་མ་གཏོགས་ཁོ་གས་ནོར་འཁྲུལ་ཆེན་པོ་གས་བྱུང་ན། བི་དར་བ། བའི་དར་བ། ད་ད་ལྟ་དཔག་བསམ་འཁྲི་ཤིང་ཞིག་ཡོད་རེད་པ། འདི་སྙན་ངག་རྩོམ་གནང་སྟངས་དེ་བའི་དར་བའི་ལུགས། མང་ཆེ་གི་བའི་དར་བའི་ལུགས། ལྷོ་ཕྱོགས་པའི་ལུགས། ད་གོ་དྷ་བ་ཞིག་ག་ཡ། ད་འདི། ད་འདི་རེད། ད་སྙན་ངག་གི་ཡོན་ཏན་10་ཟེར་ཡ་དེ་རེད་ད། ད་སྙན་ངག་ལེའུ་དང་པོའི་པའི་ཡོད་ན་མེད་ན་འདྲ་པོ་དེ། ཡོན་ཏན་10་ཟེར། སྦྱར་བ་རབ་དང་མཉམ་ཉིད་དང་། སྙན་དང་ཤིན་ཏུ་བྱམས་པ་དང་། དོན་གསལ་བ་དང་རྒྱ་ཆེ་ཉིད། བརྗིད་དང་མཛེས་དང་ཏིང་ངེ་འཛིན། ཡོན་ཏན་འདི་བཅུ་བའི་དར་བའི་ལམ་གྱི་སྲོག་ཏུ་བཤད་པ་ཡིན། འདི་དག་ཕལ་ཆེར་ལྡོག་པ་ནི། གོ་དྷའི་ལམ་དང་མཚོན་པ་ཡིན་གསུངས་པ། ད་དང་པོ་སྦྱར་བ། སྦྱར་བའི་ཡོན་ཏན། རབ་དང་གི་ཡོན་ཏན། མཉམ་པ་ཉིད་ཀྱི་ཡོན་ཏན། སྙན་པའི་ཡོན་ཏན། ཤིན་ཏུ་བྱམས་པའི་ཡོན་ཏན། དོན་གསལ་བའི་ཡོན་ཏན། རྒྱ་ཆེ་བའི་ཡོན་ཏན། བརྗིད་པའི་ཡོན་ཏན། མཛེས་པའི་ཡོན་ཏན། ཏིང་ངེ་འཛིན་གྱི་ཡོན་ཏན། ཡོན་ཏན་10་པོ་འདི་རེད། ད་འདི་ཡོན་ཏན་10་པོ་འདིའི་ནང་གི་ཕལ་ཆེར་རྒྱ་ཆེ་བ་བརྗིད་པ་མཛེས་པ་གསུམ་པོ་དེ་མ་གཏོགས། གཞན་པ་འདི་བདུན་པོ་དེ་ཕལ་ཆེར་ང་རང་ཚོ་སཾ་སྐྲྀཏ་ནང་རྩོམ་རྒྱག་གི་ཡིན་ན་མ་གཏོགས། བོད་སྐད་ནང་རྩོམ་རྒྱག་ལ་ཞེ་དྲག་ཕན་ཐོགས་ཡོང་ངེས་མ་རེད། ང་རེད་དེ་ད་ཨེ་ཡིན་ན་ཁོ་ཆ་ཚང་ཞིག་མ་ཞུས་ན་འགྲིག་མི་འདུག་ག། ད་འདི་ཡོན་ཏན་10་པོ་དེ་ལྷོ་ཕྱོགས་ཀྱི་བྲིས་སྟངས་བརྒྱུད་ནས་ཕལ་ཆེར་འདུག་སེ་ག་ཅི་ལོག་བཞག་ན། ཨ་ནི་ཤར་ཕྱོགས་གོ་དྷ་བ་བང་ག་ལིའི་རྩོམ་གྱི་རྒྱག་སྟངས་དེ་ཡོང་གི་རེད། དེ་ནས་འདི་ཡ་མི་བྲིས་ཡོང་ནོ། ཨོ་དེ་ངས་གཅིག་ག་ཟིན་བྲིས་རོགས་ཟིན་བྲིས་རྒྱུ་ལས་དེ་ཤ་འདི་སྤང་ལེབ་དེ་གསུངས་པས། ལྷོ་ཕྱོགས་དང་། སྦྱོར་བ་ཡོད་པ། ཚིག་གི་སྦྱོར་བ་དེ་དམ་པོ་བྱས་ཡིན་པ་ལ་ཅུང་ཟད་འཇམ་པ། ལྷོ་ཕྱོགས་པའི་ཡོན་ཏན་དེའི་ནང་ལ་དེ་ཡོད་པ། གྲགས་ཚོད་ཆེ་བ། རེད་པ། མི་ཡོངས་གྲགས་ཤེས་པའི་ཚིག་དེ་མང་ཆེ་རྒྱུན་གོ་རེད། བརྗོད་པ་ལྷུག་པ། ཚིག་སྦྱོར་དེ་ཡག་པོ་བྱས། ཡང་བརྗོད་པ་སྐད་ཆ་དེ་ལྷུག་ལྷུག་ཡིན་པ་ལ་ཡང་ ད་ལྟ་བསྡུས་ཚིག་ཏུ་དབང་བས་ན་ཚིག་བསྡུས་བཞག་པ་དེ་འདྲས། མཁའ་ལ་འགྲོ་བ་ལ་མཁའ་འགྲོ་ཟེར་ཡ་རོ། དེ་འདྲ་ཡང་སཾ་སྐྲྀཏ་ནང་ལ་ཡོད། སཾ་སྐྲྀཏ་ནང་གི་བསྡུས་ཚིག་དེ། དེ་རེད། བསྡུས་ཚིག་ཟེར། མང་བ་དེ། ལྷོ་ཕྱོགས་པའི་རྩོམ་དེ། དེ་མ་གཞི་ཚིག་སྤུས་དམ་པོ་ཡིན་པ་ལ་ཚིག་ཚང་མ་འཇམ་པོ། ཚིག་མང་ཆེ་དེ་ཡོངས་གྲགས་ཀྱི་མི་ཡོངས་གྲགས་ཀྱི་དེ་བྱེད་ཡ། བརྗོད་བྱ་དེ་ལྷུག་པོ་ཡིན་པ་ལ་ཚིག་སྡུད་མང་བ། ཤར་ཕྱོགས་བྷང་ག་ལ་མངོན་བརྗོད་པ་དེ་སྦྱོར་བ་རྩུབ་པ། སྒྲ་སྦྱོར་སྟངས་སྦྱོར་བ་དེ་སྦྱོར་བ་ཟེར་དུས་དང་ལྷོ་ཕྱོགས་པ་ལ་ནི་སྒྲ་སྦྱོར་སྟངས་དེ་རྩུབ་པ། ལྷོ་ཕྱོགས་པ་དེ་སྒྲ་སྦྱོར་སྟངས་དེ་དམ་པོ་མ་གཏོགས་རྩུབ་པོ་ཡོད་མ་རེད། ཤར་པ་བྷང་ག་ལའི་མངོན་བརྗོད་ཀྱི་སྦྱོར་བ་དེ་རྩུབ་པོ། འུད་ཆེ་བ། ཚིག་སྡུད་མང་བ། འུད་ཆེ་བ་ཟེར་ཡ་དེ་འུར་ཚ་པོ། ད་འདི་ཞུ་གི་དེ་ཡོང་གི་རེད། དེ་འུར་ཚ་པོ་རེད། དེ་ཁོ་རང་དེ་རྒྱག་ཡ་དེ་དེ་རེད། ད་ཕལ་ཆེར་རྟོགས་པ་ནི་གོ་བྱ་རྣམས་ལ་སོགས་ཡིན། སྦྱོར་བ་སོགས་ཆུང་ཡི་གེ་མཆོག་སྦྱར་བ་ཟེར་ད་འདི་དང་སྒྲ་སྦྱར་སྟངས་ཟེར་གོ་ད། སོགས་ཆུང་ཡི་གེ་མཆོག་ལྷོད་པ་ཉིད་ཀྱིས་མ་རེག་པའོ། སྦྱར་བ་སོགས་ཆུང་ཡི་གེ་མཆོག་ལྷོད་པ་ཉིད་ཀྱིས་མ་རེག་པ། ད་འདི་ཡག་པོ་ཅིག་དོ་སྣང་གནང་། ད་འདི་ང་རང་ཚོ་ལ་བེད་སྤྱོད་ཙམ་ཕན་ཐོགས་ཡ་ཡོད་མ་རེད། འདི་ཁྱད་པར་དེ་ཏོག་ཙམ་ཤེས་ཀྱི་རེད། ལྷོད་པ་ཉིད་ཀྱིས་མ་རེག་སྦྱར་བ་ལ་དེ་ཟེར་བ་རེད། ཤི་ལི་ཤ་ཊ། ཤི་ལི་ཤ་ཊ་ཟེར་ན་སྦྱར་བ། འཐམས་པ། འཁྱུད་པ་ལ་ཡང་འདུ་བ། ལྷོད་པ་ཟེར་ཡ་སྦྱོར་བ། སྦྱར་བ་སོགས་ཆུང་ཡི་གེ་མཆོག་ལྷོད་པ་ཉིད་ཀྱིས། སྦྱར་བ་སོགས་ཆུང་ཡི་གེ་མཆོག་ལྷོད་པ་ཉིད་ཀྱིས། དེ་རུང་ཅེ་མ་རེག་པའོ་རང་འདུག་ཡིན། འོ་ད་ད། སྦྱར་བ་སོགས་ཆུང་ཡི་གེ་མཆོག་ལྷོད་པ་ཉིད་ཀྱིས་མ་རེག་པའོ། སོགས་ཆུང་ཡི་གེ་མཆོག་ཟེར་ཡ་དེ། ད་དེ་ལས་སླ་པོ་འདུག་འདི་ཁྱེད་རང་ཚོ་ཐུགས་ཐག་ཆོད་པོ་མི་འདུག་དེ་ཁོང་ཚོ་ག་འདྲ་ཟེར་བ་རེད། སྦྱར་བ་སོགས་ཆུང་ཡི་གེ་མཆོག་ལྷོད་པ་ཉིད་ཀྱིས་མ་རེག་པ། དཔེར་ན། ལྷོ་ཕྱོགས་པ་ཚོས། ལྷོད་པ་ཟེར་ཡ་སྦྱོར་བ། འདི་ལ་ཡང་། ད་སྔོན་འཇུག་དུས་ལྷོད་པའི་ཡི་གེ་རེད་པ། ཤི་ཏི་ལ་ཟེར། ཤི་ཏི་ལམ། ཤི་ཏི་ལམ་ཟེར་ན་སོབ་སོབ། སྙན་ངག་སྒྲ་དེ་སྙན་པོ་སོབ་སོབ། ཤི་ཏི་ལམ། འདི་ག་རེ་རེད་ཟེར་ན། སྦྱར་བ་སོགས་ཆུང་ཡི་གེ་མཆོག་ལྷོད་པ་ཉིད་ཀྱིས་མ་རེག་ཁོ་ཚོ་རྩོམ་རྒྱག་དུས་འདི་འདྲའི་རབ་ཞིག་ཡོད། ངས་འདི་ནས་ཞིག་ཡོང་ནི། མི་རེད། མ་རེག་པ་ཟེར་ཡ་དེ། སཾསྐྲྀཏ་ནང་ཤིལིཥྚ། ཨསྤྲིཥྚ། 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 ཨསྤྲིཥྚ་ཟེར་ན་ང་རང་ཚོ་བོད་པའི་སྐད་ལ་བྱས་ན་ཤབ་ཤུབ་རྒྱབ་ཟེར་བ་རེད། ཡིན་ནའི་དེ་འདི་མ་རེད། དེ་སྤྲིཥྚ་དོན་དག་དེ། ད་དེ་མ་རེག་པ་ཟེར་ན། ཕལ་ཆེར་དངོས་གནས་བྱུང་ན། ལྷོད་པ་ཉིད་ཀྱང་མ་རེག་པ་ཟེར་བ་དགོས་ཡ་རེད། མ་རེག་པ་ཟེར་ན། ཁ་སོ། ལྷོད་པ་ཉིད་མ་རེག་པ་ཟེར་ན་ཡང་དཔེར་ན་འཇགས་བསྡད་པ་དེ་འདྲ་མིན་པ། ལྷོད་ལྷོད་ཡིན་ན་སོབ་སོབ་ཡིན་ནའི་དེ་འཇགས་བསྡད་པའི་བཟོ་འདྲ་དེ་འདྲ་མ་ཡིན་པ། ཡང་དབྱེ་བ་གསལ་པོ་མཐོང་ཉན་ཞིག་ད་འདིའི་ཁྱད་པར་ག་འདྲ་བྱོས་ར་ལམ་སང་སི་ཡ་འདི་ལམ་སང་ཁྱོད་དེ་ཁག་པོ་གང་ཡོད་མ་རེད། མ་ལ་ཏི་མ་ལ་བྱས། མ་ལ་ཏི་མ་ལ། ལོ་ལ་ལི་ཀ་ལི་ལ་ཟེར། ཁོང་ཚོ་རྩོམ་རྒྱག་སྟངས་འོ་ད་དཔེ་རུ་བྱས་ནས་འདི་འདྲ་བྱས། མ་ལ་ཏི་མ་ལ། ལོ་ལ་ལི་ཀ་ལི་ལ་བཞིན་གསུངས་འདུག་ཨ། མ་ལ་ཏི་མ་ལ། ལོ་ལ་ལི་ཀ་ལི་ལ་བཞིན། ལི་ལ་བཞིན་ཟེར་དུས་ད་འདི་འདི་འདྲ་ཟེར། ད་སཾསྐྲྀཏ་ནང་ལ་མ་ལ་ཏི། ངས་འདི་ཁ་ཕན་མེད་པ་འདྲ། འདུག་འདུག་འདུག། མ་ལ། ཕྲེང་བ་རེད། མཁྱེན་སོང་ཨ། མ་ལ། མ་ལ་ཏི་ཟེར་ན་ཕྲེང་བ་བྱས་པ་ཟེར་བ་རེད། ལོ་ལ། སྲེད་པ་རེད། ད་འདི་འོག་གི་ཨ་ཟུར་ཁང་དེ་ཚོ་ཕལ་གོ་གོ་སཾསྐྲྀཏ་ནང་ལ། མ་ལ་ཏི་མ་ལ། ལོ་ལ་ལི་ཀ། ལོ་ལ་ལི་ཀ། ལོ་ལ་ལི་ཀ་ཟེར་དུས་གང་ཨ་ལི་ཀ། ཨ་ལི་བུང་བ་རེད། ཨ་ལི་ཀ་བུང་བ། ལི་ལ་རོལ་པར་འགྲོ་བ། ལི་ལ་ཟེར། ཨ་ལི་ཀ་བུང་བ། ལི་ལ་རོལ་པར། ཟེར་དུས་གང་ལ་དེའི་དོན་དག་དེ། མ་ལ་ཏི་མ་ལ། མ་ལ། མ་ལ་ཏི་མ་ལ། ལོ་ལ་ལི་ཀ་ལི་ལ་ཟེར་དགུ་ཀློག་དགོས་པ་དངོས་གནས་བྱས་ན། ད་འདི། ཟེར་དུས་གང་ལ། འདི་དོན་དག་འདི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཛ་ཏིའི་མེ་ཏོག་གི་ཕྲེང་བ་ལ་ཟེར། སྲེད་པའི་བུང་བ་འཁོར་བ་ཟེར། ཟེར་བ། ད་འདི་རོལ་པ་དེ་འཁོར་བ་ལ་བསྒྱུར་གནང་འདུག་བ། ཛ་ཏིའི་མེ་ཏོག་གི་ཕྲེང་བ། མ་ལ་ཏི་ཛ་ཏི་བྱས། མ་ལ་ཕྲེང་བ་བྱས། ལོ་ལ་ག་རེ་ཏོ། ལོ་ལ་སྲེད་པ་རེད། འོ་རེད། ལོ་ལ། ཨ་ལི་ཀ་བུང་བ། ལི་ལ་རོལ་པ། ཛ་ཏིའི་མེ་ཏོག་གི་ཕྲེང་བ་ལ། སྲེད་པའི་བུང་བ་གང་། སྲེད་པ་ཟེར་ན་མེ་ཏོག་ལ་དགའ་པོ་བྱས་ཡིན་ནོ། ཛ་ཏིའི་མེ་ཏོག་གི་ཕྲེང་བ་ལ་བུང་བ། དགའ་པོ་བྱས་ནས་འཁོར་བའི་བུང་བ། བུང་བ་ཆགས་སེམས་སྐྱེས་ནས་གང་བ། ཛ་ཏིའི་ཕྲེང་བ་ལ་སྲེད་པའི་བུང་བ་འཁོར་བ། ད་འདི་ལྷོ་པའི་ལུགས་སྲོལ་རེད་ད། ལྷོ་པའི་ལུགས་སྲོལ། ལ། ད་འདི་ང་ཏན་ཏན་ཞུ་ཡ་མི་འདུག་པ། མ་ལ་ཏི་ཕྲེང་བར་བྱེད་ཟེར་མ་རེད། ཛ་ཏི་ཕྲེང་བར་བྱས་པ་ལ་སྲེད་པའི་མེ་ཏོག་འཁོར་ལོ་དེ་འདྲས་གོ་དགོས་ཀྱི་ཡོད་པ་རེད། དེ་བྱ་ཚིག་ཞིག་འདུག་ཨ། ཀ་རོ་ཏི་ཟེར་འདྲ་པོ་བྱས། མ་ལ་ཏི། འོ་དེ། ད་ཕལ་ཆེར་ཏི་དེ་ཏི་དེ་དེ་བྱ་དགོས་ཀྱི་ཡོད་ད། ལོ་ལ་བྱ་དགོས་ཀྱི་ཡོད་པ་ད། སྲེད་པར་བྱེད། ད་འདི་བོད་སྐད་ནང་སཾསྐྲྀཏ་ནང་བཞིན་ཡོང་གི་མ་རེད་བ། མ་ལ་ཏི། མ་ལ་ཏི། མ་རེད། མ་ལ་ཏི་ཁོ་རང་ཛ་ཏིའི་མིང་མ་འགྲོ་ཡིན་པ་འདྲ། མ་ལ་ཏི། ཛ་ཏི་མེ་ཏོག་བྱས། མ་ལ་ཕྲེང་བ་བྱས། ལོ་ལ་སྲེད་པ་བྱས། ཨ་ལི་ཀ་བུང་བ་བྱས། ལི་ལ་རོལ་པ། དེ་འཁོར་བ་གསུངས་འདུག་བ། ད་དེ་ག་ཏན་ཏན་ཞིག་རང་ཞུ་ཡ་མི་འདུག་ཕལ་ཆེར་དུས་སུ་རེད། འདུག་བ། ད་གཤམ་དེ་ཤར་ཕྱོགས་དེ་མན་དག་དེ་ག་རེ་འདུག་ཁོ་ཚོས་བརྗོད་ཚིག་ཟེར་ནས། ཁོ་ཚོ་ཡང་ཚིག་བརྗོད་དུས་སྐོར་ར་རྒྱག་ཡ་ཁོ་ཚོ་དགའ་པོ་ཞེ་དྲག་ཡོད་རེད། ཤར་ཕྱོགས་བྷང་ག་ལི་ང་ཚོ་དེ་བརྗོད་ཚིག་གི་བློ་ཞེས་དང་། ཁྲིད་པ་ཟེར་ན་ཚིག་དང་ཚིག་པའི་འདྲ་པོ་འདྲ་པོ་ཚུར་ཁྲིད་ཡོང་ཚིག་དེ། ཁོ་ཚོ་ག་ཚོད་རེད། མ་ལ་ཏི། མ་ལ་ཏི་ཁོ་ཛ་ཏི་རེད་ཤག་རེད་ཤག་རེད་ཤག་མ་ལ་ཏི། འདབ་མ། འདབ་མ་དེ་ཕྲེང་བ་ཡིན་པ་འདྲ། མ་ལ་ཏི་འདབ་མ་ཕྲེང་བ་རེད་ཤག་འོ་དེ་རྟགས་ཀྱི་ཕྲེང་བ་རེད། ད་ཅིང་གི་འཁོར་བ་ཟེར་ཡ་སྦྱོར་བ། བུང་བ་འཁོར་ཟེར་ཡ་རྩོད་གཞི་དེ། དེ། དོན་དག་ཕལ་ཆེར་གཅིག་པ་གཅིག་པ་རེད། ཡིན་ནའི་སྒྲ་དེ་ཞུ་དུས་སྒང་ལ་ཁོང་ཚོ་འཁོར་བའི་སྒྲ་དེ་ལི་ལ་སོབ་སོབ་མ་བྱས་པ་བྱས། ལམ་གྱི་གཏམ་ཟེར་བ་རེད། ལམ་གྱི་གཏམ། ལམ་གྱི་གཏམ་ཟེར་བ་ལམ་གྱི། ག་དང་ག་དེ། སྒྲ་མཁྲེགས་པོ་ཆགས་འདུག་ང་ལ་ཏི་ལ་མ། ཟེར་བ་ཏ་དེ་ང་ལ་ཏི་མ་ལ། ཤམ་དེ་མ་ལ་ཏི་ལ་མ། ལམ་གྱི་གཏམ། ལམ་གྱི་གཏམ་ཟེར་ན། དེ་རེད། ཁྲོམ་ཡོང་བ། ཁོང་ཚོ་ད་དུང་ལམ་གྱི་གཏམ། ང་ཚོས་དེ་གི་ལོ་བོར་བ། འོ་ན་ཅི་འདི་གི་ཟེར་ད་ཆེན་པོ་ཞིག་ཨང་། བྲ་མ་རམ། ཁོང་ཚོས་དེ། ང་ཚོས་བྲ་མ་རམ་དེ་བ་ལོ་བོར་བ་དེ་ནོར་བ་རེད། བ་དང་། བ་དང་ཧ་ཕྱེད་ཀ་རེད་པ། བ་དང་ཧ་ཕྱེད་ཀ་ཕྱེད་ཀ་བ། བ་ལ་གོ་བ་སོང་། བྲ་མ་རམ། བྲ་མ་རམ་ཟེར་ན། འདི་རེད། བྲ་མ་རམ་ཟེར་ན། སྦྲང་བུ་རེད། སྦྲང་བུ། སྦྲང་རྩིའི་སྦྲང་བུ་དེ་ལ་བྲ་མ་རམ་ཟེར། ད་ལྟ་བུང་བ་ཟེར་ནས་སོང་བ། དེ་བུང་བ་ནག་པོ། ནག་པོ་ཅིག་ཡོད་རེད། བྱས་ཙང་། ད་དེ་སྐད་འགྲིག་གི་མི་འདུག་ཨ། ཛ་ཏི། ཛ་ཏི་གཅིག་པ་བྱས། ད་ཕྲེང་བ་འདི་ལ། ལྷོ་ཕྱོགས་པ་དེ་མ་ལ་སོབ་སོབ་བྱས། ཤར་ཕྱོགས་པ་དེ་པད། དེ་ཅིག་འདུག་ཨ། ཁྲ་བོ་དང་ད་མ། ད་ད་ལོག་འཁོར་བ་དེ་ལ། འཁོར་བ་དེ་ལ། ཏ་དེ། ལི་ལ། ལི་ལ་སོ་སོ་དང་། དེ་ཁོང་ཚོས་སོ་སོ་མ་ཐུབ་ལམ་གྱི་དང་གི། ད་ལྟའི་ཤུགས་ཆེ་ར་དང་། དེ་མང་པོ་ཅིག་ལ། དེ་ཨ་ལི་ཀ། ཨ་ལི་ཀ་ཡང་ད་སོ་སོ་དང་། གཤམ་དེ་བྲ་མ་རམ། བྲ་མ་རམ། ད་འདི་བའི་ཟེར་པ་ཡི་སོང་ཨ། བྲ་མ་རམ་ཞེས། ཨོ་མ་མ་འདི། ཨོ་རེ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 ་འདུག་ཞེས། གང་ཡིན་ཟེར་ན། ད་ལྟ་འདི་གོ་འདི་འདི་ཤར་ཕྱོགས་གོ་སྒྲ་བའི་བྲིས་སྟངས་འདི། ད་མ་ཟེར་ཡང་གི་གཏམ་ཟེར་ཡ་བྲ་མ་རམ་ཟེར་ཡ་འདི་ལ། ཁོ་རང་ཚོས་འདི་ཟེར་གྱི་ཡོད་རེད། ཡིན་ནའི་འདི་ལྷོ་ཕྱོགས་པ་ཚོས་སྒྲ་སྦྱར་སྟངས་འདི་ལྗིད་པོ་ལ་བརྩི་གི་ཡོད། འདི་ཡང་པོ་མ་རེད། འདི་གོ་བདེ་པོ་མ་རེད། མཉམ་ཆ་ཞེ་དྲག་ཡོད་མ་རེད། ཤར་ཕྱོགས་པ་ཚོས་འདི་ཡང་པོ་རེད་ཟེར་བ་རེད། དེ་རེད་པ། ང་ཚོ་ཀ་ཁ་ལབ་དུས་སྒང་ལ་ཀ་ཁ་ག་ང་། དངོས་གནས་བྱས་ན་འདི་ཀློག་དགོས་ཡོད། དེ་བ་ཁ་ཤས་ཁ་ཤས་ལོང་འདུག་ཀ་ཁ་ག་ང་། ཟེར་སོང་། ཅ་ཆ་ཇ་ཉ་ཀློག་ཏ་ཐ་ད་ང་། པ་ཕ་བ་མ། དེ་བྱེད་དུས་གང་ན། ད་དེ་བྱེད་ར། ད་ང་ཚོ་དཔེར་ན་དབྱངས་གསལ་རེ་བཏོན་པ་ཡིན་ན། ཀ་ཁ་ག་ག་ང་། དེ་ལ་ང་ཚོ་ག་ཅི་ལ་ལབ་དགོས། རྒྱ་གར་ལ་དེ་ལབ་དུས་གང་ལ། ཀ་ཁ་ག་ག་ང་ཟེར་འདུག་ཨ། ཁ་ཆེ་ག་ཁ་ཆེ་ག་ཐོན་ཡོང་འདུག་ཨ། ཀ་ཁ་ག་ག་ག་ང་། ཅ་ཆ་ཇ། ཅ་ཆ་ཇ། ཆ་ཉ་ཟེར་རྒྱ་གར་དུ་ལབ་དུས་ཆ་ཆ་དང་དེ་ཧ་གཉིས་ཆ་ཐོན་པ་རེད། ཅ་ཆ་ཇ་ཉ། ཏ་ཐ་ད་ད་ན། ཐ་ད་ང་། ཐ་ད་ལྗང་དེ་ལ་ད་ཀློག་ཐ་ཧ་ད་དེ་ལ་བོད་པས་ད་རང་ཀློག་བཞག་ན་ཏག་ཏག་འགྲིག་གོ། པ་ཕ། ང་ཚོས་ད་ཕ་ཀློག་བཞག་པ་རེད་པ། ན་བྱས་ན་པ་ཕ་བ་ཕ་ཧ་མ། ཕ་ད་ཧ་གཉིས་པོ་ཐོན་ཡོང་འདུག་ཨ། ཨོ། འདི་ལ་སྲོག་ཆེན་ཡི་གེ་ཟེར། སྲོག་ཆེན་པོའི་ཡི་གེ། ཨོ། སྲོག་ཆེན་ཡི་གེ། གང་ཡིན་ཟེར་ན་ཁོ་ཡི་གེ་རེ་རེ་སྲོག་རེ་རེ་ཡོད་རེད་པ། ད་དེང་སང་སྲོག་ཆེན་ཡི་གེ་དེ་ལ་སྲོག་ཞུགས་མ་ཞུགས་ཟེར། སྲོག་ཞུགས་མ་སྲོག་དེ་ལྟར་ང་ཚོས་ད་ལྟ་གསལ་བྱེད་དེ་དངོས་གནས་བྱས་ན་བསླབ་སྟངས་ཏོག་ཙམ་ནོར་འདུག་བ། དངོས་གནས་བསླབ་སྟངས་རང་འདྲ། ང་དང་པོ་ཀ་ཁ་བསླབ་དུས་གཙང་ལ་ཡ། ང་ཚོ་པ་ལགས་དང་པོ་དེ་རྟེན་འབྲེལ་ཡིན་ཟེར་ཟེར། དེ་དུས་བི་ལུང་བླ་མ་རིན་པོ་ཆེ་བྱུང་སོང་། སྙན་སུམ་སྐད་གྲགས་ཡོད་ཟེར་ནས། ཕལ་ཆེར་དེ་ ཀ་ལེགས་ཞབས་དྲུང་ཞིག་དང་ཞེས། ཀ་ལེགས་ཞབས་དྲུང་གིས་ཨ་འོ་དགེ་རྒན་གནང་བ་དང་། སྐད་གྲགས་ཆེན་པོ་ཞིག་འདུག་བླ་མ་ཡག་པོ་ཞིག་འདུག་ད་དེ་མི་ཚེ་བུ་ཅིག་རེད་བ། ཡིན་ན་ཨ་ལས་ང་དེ་གཉན་ཁ་ཤན་པ་དེ་ང་དགའ་པོ་བྱུང་སོང་། ད་ཁྱོད་བུ་ཁྱོད་ར་ཡི་གེ་བསླབ་དགོས་ཡིན་ཙང་ངས་དགེ་སློང་རིན་པོ་ཆེ་ཕེབས་རེད་ཁ་ཐུག་དེ་ཀ་ཁ་ཞིག་བསླབ་རོགས་གནང་ཟེར། ཨེ་པཱ་ལགས་དམ་པ་དེ་ཅིག་དགེ་སློང་རིན་པོ་ཆེ་སྐུ་མདུན་དང་ང་ནི་དེ་དུས་ཕལ་ཆེར་ལོ་8་7་8་ཅིག་ཨ་ཡིན་དེ་བསླབ་མེད། ཨ་དེ་ཀྱང་ཐུགས་ཉར་ལ་ཨ། འདི་འདུག་སེ་བལྟས་ན་ཞབས་དྲུང་རིན་པོ་ཆེ་གིས་དངོས་གནས་ང་ཚོ་འདིའི་ཐད་དེ་ད་ཕལ་ཆེར་རིག་གནས་ག་རེ་བརླག་ཚར་བ། ཨ་ནི་གསོལ་ཇ་རེ་བཞག་ཞལ་འདོན་རེ་བཞག་དེ་འདྲ་ཡིན། ཨ་ནི་དགེ་སློང་རིན་པོ་ཆེ་གིས་གསུངས་སོང་། དང་པོ་དེ་ལ་ང་ཚོ་འདི་ཉིད་ལ་ཨོཾ་ཟེར་ཅིག་ར། དགེ་སློང་རིན་པོ་ཆེ་སྔོན་དུ་ཟེར་ཟེར་ད་རྟེན་འབྲེལ་རེད་ཟེར། ད་སྤུ་གུ་སོང་ཙང་མཎྜལ་ཕུལ་ཞིང་འོང་། ཟེར་ཟེར་ཁ་བཏགས་ཕུལ། དགེ་སློང་རིན་པོ་ཆེ་ཨོཾ་གསུངས་སོང་། ང་ནི་དེ་དུས་ཁྱོད་དེ་འདྲ་གོ་མ་མྱོང་ར། སྤུ་གུ་སོང་ཙང་གད་མོ་ཤོར་ཟེར། དེ་ནས་ཨོ་ད་སི་སི་སི་གཙང་པ་ར། སི་སི་ཨོ་ཉོ་རུ་སི་གསུང་བ་གནང་གི། ཨོ་ཏུག་གསུང་ཨ། ཀ་ཁ་ག་ག་སང་གི་ན། ཅ་ཆ་ཇ་ཉ། ཏ་ཐ་ད་དུ། པ་ཕ་བ་བུ། འོ་དེ་གསུངས་ནས། ད་འདི་ད་ལྟ་ང་ཚོའི་མི་ཚང་ནང་ལ་འདི་འདྲའི་ཀ་ཁ་བསླབ་མྱོང་མཁན་ང་མ་གཏོགས་ཕལ་ཆེར་ཡོད་ཀྱི་མ་རེད། དེ་གནད་འགག་ཆེ་ཤོས་རེད། ད་དེང་སང་ཡི་གེ་བསླབ་སྟངས་དེ་གསལ་བྱེད་དང་དབྱངས་ཀྱི་འགྲོ་སྟངས་བྱས་ན་རྦད་ནོར་བསྡད་པ་རེད། ད་ང་བྱས་ང་ཉ་ན་མ་བཞི་པོ་དེ་གསལ་བྱེད་འགྲོ་སྟངས་རང་བྱས་བྱས་ལུགས་འདུག་ག་ཐུང་ཐུང་ཞིག་རེད། གཞན་མ་ད་ལྟ་སྤུ་གུ་ཚོས་སྐད་སྤོ་ཟེར་ཀ་ཁ་ག་ང་ཟེར་ག་ཞིག་ད་རིང་པོ་ཞུ་ཟེར། ཅ་ཆ་ཇ་ཉ་རེད། ཏ་ཐ་ད་ང་ཟེར་ཡོང་། རེད་བ། འདི་རེད། འདི་ནོར་བསྡད་ཡོད་རེད། འདི་ནོར་བའི་རྒྱུ་མཚན་ག་ཡིན་ཟེར་ན། ཁོ་གསལ་བྱེད་གསལ་བྱེད་ཟེར་ཡ་དེ་ཁ་ཁ་རེད། དབྱངས་དབྱངས་ཟེར་ཡ་དེ་ཁ་ཁ་རེད་བ། དེ་ལྟ་ངས་ཁྱེད་རང་ཚོ་ལ་གཟིགས་མོ་ཞིག་ཕུལ། ཁོ་ཚོའི་ཀློག་སྟངས་འདི་བྱས་པ་ཡིན་ན། ཀ་ཁ་དེ་འདི་འདྲའི་ཞིག་དགོས་ཡ་ཆགས་རེད། ཅི་ཡང་ཡ་དེ་ཡིན་ན་ཁྱེད་རང་ཚོ་ཀློག་ཐུབ་མིན་དང་། འདི་མེད་པ་བྱས། འདི་མེད་པ་ཆགས། འདི་ཡང་བསྐྱར་ལས་དགོས། འདི་ག་རེ་རེད། ས་ཁོངས་རེད། དངོས་གནས་བྱས་ན། འདི་ལ་རྣམ་བཅད་ཟེར། རྣམ་པ་བཅད་པ། སྒྲ་བཅད་ཡ། སྒྲ་བཅད་ཡ། ད་འདི་ནི་འདི་གསུངས་བཞག་ས་སྐྱའི་འདི་ནང་ལ། རྣམ་བཅད། གླང་པོའི་མགོ་བོ། རེད་བ། འདི་འདུག་སེ་བྲིས་པ་ཡིན་ན་གླང་ཆེན་མགོ་རྡོག་རྡོག་འབྱོར་བ། འདི་འདྲ་བ་ཟེར་བ། རྣམ་པར་བཅད་པ་ཟེར་དུས་གང་སྒྲ་བཅད་ཡ། དུམ་བུ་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 བྱས་བཅད་ཡ། བྱས་ཙང་། འདི་ལ་རྣམ་བཅད་རེད་འདུག་ད་གང་དུ་ངས་ཚབ་ཐུང་ཞིག་དཔེ་ཞིག་བསྟན་དགོས་པ། དེར་ཕྲུ་གུ་གཅིག་གིས་ལབ་པ་ཡིན་ན། ངས་ཚབ་ཐུང་། འདི་ག་འདྲས་ཀློག་རེད། འདི་ག་རེ་ཀློག་ཟེར་ངས། དངོས་གནས་ཅི་འདྲ་རེད་པ། འདི་ག་འདྲས་ཀློག་རེད། ངས་འདི་ཡི་གེ་ཡིན་འདུག་ཅིག་ཟེར་ཕྲུ་གུ་དེ་ལབ། ཨ་ཕྲུ་གུ་དེ་ང་ཁ་ཤས་ཤིག་འདི་ག་འདྲས་ཀློག་རེད་ཟེར་ན་ངས། རེད་པ། ད་རྣམ་བཅད་རེད་བྱས་ན་ཕྲུ་གུ་ཤེས་ཀྱི་མ་རེད་པ། འོ་ད་དེ་ཨག་ཀློག་རེད། ཨག་སྒྲ་བཅད་རྣམ་པར་བཅད་པ། རྣམ་པར་བཅད་པ། དེ་བྱེད་དུས་གང་ལ་བརྗོད་བྱ་དེ་གང་དུ་སྒྲ་མཐོང་ཕར་བཅད་ཡོང་བ་རེད། བཅད་འགྲོ་དུས་གང་ལ་ད་དེ་ཚོའི་གྲས་དེ་འདི་ཡི་སྲོག་ལ་ཞུགས་ན། དཔེར་ན་གསལ་བྱེད་སྲོག་ལ་འགྲོ་དུས་གང་ལ། འདི་མཐོང་གི་རེད། ཡི་གེ་སོ་ལྟ་འདི་མཐོང་གི་རེད། དེ་གཞན་པ་དང་སྲོག་ལ་ཞུགས་དུས་ད་ལྟ་སྲོག་ཞུགས་ཡོད་མ་རེད་པ། ད་ལྟ་སྲོག་ཞུགས་ན་ད་ཀ་ཁ་ག་ང་ཅ་ཆ་ཇ་ཉ། ད་དབྱངས་འདི་ཁོང་ཚོ་སྲོག་ལ་ཞུགས་དགོས་པ། དབྱངས་འདི་ཁོང་ཚོ་སྲོག་ལ་ཞུགས་དུས་ག་རེ་ཆགས་དགོས་པ་རེད། དཔེར་ན་ཀ་ཀ་ཟེར་ན་དེ་སྲོག་ཞུགས་ན་འདི་རེད། ཀ། ད་དེ་ཀ་ཆགས། ད་ཡ་ཀ་ང་ཚོ་བོད་པའི་ཀློག་སྟངས་ཡིན་ད། ད་གཉིས་ཆགས་སོང་། ད་དེ་ཨེ་ཚེག་ནས་བྱས་པ། དེ་ང་ཚོས་ཀ་ཁ་ཀློག་དུས་སྒང་ལ་དངོས་གནས་བྱས་ན་ཀ་ཁའི་གདངས་དེ་ལ་སྒྲ་རིང་པོ་ཞིག་ཞུ་བ། ཀ་ཁ་ག་ང་ཨ་ཚིག་འདུག་བ། རིང་འདུག་བ། འདི་འདི་རེད། དངོས་གནས་བྱས་ན་འདུག་བ། ག་རེ་བ་ཚྭ་ལབ་མཁན་ཚོའི་ཚད་རེད་ཟེར་གྱི་འདུག་བ། བ་ཚྭ་རིང་འདུག་ཏམ་ཏམ་ཏམ་ཟེར། ཏམ་ཏམ་ཏམ་ཏམ། རིང་རུ་སོང་བ། འདི་རེད། དངོས་གནས་བྱས་ན་སྲོག་ཞུགས་ཡང་སྲོག་ཞུགས་ཟེར་ཡ་དེ། བྱས་ཙང་འདིའི་ཚབ་ལ། རིང་པོ་འདིའི་ཚབ་ལ་ད་ལྟ་སྔགས་དང་དེ་ཚོ་སྔགས་ཡིག་དེ་ཚོ་ནང་ཨོཾ་སྭ་བྷཱ་ཝ་ཤུདྡྷ་ས་དྷུ་སྭ་བྷཱ་ཝ་ཤུདྡྷོ་ཧཾ། ཤུདྡྷོ་ཧཾ་དེ་ཉན་འདྲ་བོ་འདི་འདྲའི་རིང་པོ་ཞིག་བྲིས་མི་འདུག་པས། ཤུདྡྷོ། ཤུདྡྷོ་བྱས་དེ་ཨ་ཡོད་མ་རེད། ཁ་སྐད་ཡོད་མ་རེད། ཉ་རིང་པོ་འདྲ་བོ་ཞིག་འདུག་ཨ། རྒྱལ་མཆོག་རེད། གསང་འདུས་པའི་ཚང་མ་ནང་ཨོཾ་སྭ་བྷཱ་ཝ་ཤུདྡྷ་ས་དྷུ་སྭ་བྷཱ་ཝ་ཤུདྡྷོ་ཧཾ་ཟེར། ང་ཚོས་ཤུདྡྷོ་ཧཾ་ཟེར་གྱི་ཡོད་རེད། སརྦ་དྷརྨ་སྭ་བྷཱ་ཝ། ཆོས་རྣམས་ཀྱི་རང་བཞིན། སྭ་བྷཱ་ཝ། ཤུདྡྷོ། དག་པ། ཨ་ཧཾ། ཨ་ཧཾ་ཟེར་ན་ང་རེད། སཾསྐྲྀཏ་ནང་ལ་ཨ་ཧཾ་ཟེར་ན་ང་རེད། འདིའི་ཚབ་འདི་ལ་ད་སི་ཏཱ་རྗེ་ཕལ་ཆེར་ཡི་གེ་ཡོད་དང་སོ་སོ་འདྲ་འདུག་ཨ། འདུག་འདི་ད་ད་རེད། བྱུང་ན་ཕུག་ཚོ་ལ་ཡི་གེ་ལ་ཚོ་ཀ་ཁ་ག་ང་འདུག་འདུག་ལབ་དུས་གང་ལ་ཨེ་གང་འཚམ་སོང་ན་དབྱངས་སྦྱར་ན་སྒྲ་ག་རེ་ག་རེ་ག་རེ་བྱེད་ཀྱི་ཡོད་དེ་ཧ་གོ་ད་ཟེར་ཡ། ད་འདི་རྣམ་བཅད་དེ། ད་རྣམ་བཅད་དེ་ང་ཚོ་མང་ང་དེ་ལ་རྣམ་བཅད་དེ་འདི་ལ་ང་ཚོའི་དེ་བརྩི་བ་གཏེར་ས་ཟེར་ཟེར་བ། དངོས་གནས་བྱས་ན་སྔ་མོ་སྔ་མོ་འདི་དེའི་ཚབ་རེད། ང་ཚོའི་ཚུགས་ཐུང་ཚབ་རེད། ཚུགས་ཐུང་ཚབ་རེད། ཏུན་ཧོང་གི་ཡི་གེ་མང་པོའི་ནང་ལ་བཟང་སྤྱོད་དེ་འདྲ་ཡོང་གི་འདུག་ཨ། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་རེད་ཟེར་ན། བཟང་ཟེར་འདི་བྱས། པོ་ཟེར་ཏག་ཏག་ཅིག་རྣམ་བཅད་གཅིག་བརྒྱབ། སྤྱོད་པའི་ཟེར་སྤྱོད་ལ་ཏག་ཏག་ཅིག་བརྒྱབ། འདི་བྱས་ཏག་ཏག་བརྒྱབ་པའི་ཡི་གེ་ཉག་ཉག་པ་དེ་ཞེ་དྲག་འདུག་སྔ་མ་དང་པོ་ཡི་གེ་དེ་བྱེད་དུས་སྒང་ལ་ཚེག་ཐུང་འདིའི་ཚབ་ལ་འདི་བརྒྱབ་འདུག་བ། སོང་ད་འདི་ལ་ཧ་ཨ་ཟེར་གྱི་ང་ཡོད་ད། གསལ་བྱེད་30་གཞུག་ད་ཧ་ཨ་ཟེར། གཞུག་ད་གསལ་བྱེད་30་གཞུག་ད་ཧ་ཨ་ཟེར། ཨ་ག་རེ་འགྲོ་བ་རེད་ད་འདི། འདི་བྱེད་དུས་སྒང་ལ། ད་འདི་བཟོ་ལྟ་བསྒྱུར་ནས་རྟག་པར་གོ་བ་ཁྲིད་ཐུབ་མ་རེད་བ། ད་རྣམ་བཅད་ད་ཚེག་རིང་དང་ཚེག་ཐུང་གཉིས་བྲིས་བཞག་པ་རེད་བ། ཚེག་རིང་དང་ཚེག་ཐུང་གཉིས་བྲིས། ཚེག་ཐུང་དེ་བྲིས་དགོས་ཡ་རྒྱུ་མཚན་དེ་ཡི་གེ་མ་བདེ་བའི་ཆེད་དུ་བ། ཡི་གེ་མ་བདེ་བའི་ཆེད་དུ། བྱས་ཙང་། གང་གང་གང་མ་ཞིག་ཡོད་པ། དེ་ཚེག་ཐུང་མེད་ན་ཀ་ཁ་ཀློག་དགོས་པ། ད་ཁོ་རྣམ་བཅད་འདི་ནང་འཛུལ་བའི་དེ་ཚེག་ཐུང་བརྒྱབ་ཙང་ཀ་ཆགས་འགྲོ་བ། ཇི་སྙེད་མེད་རྣམ་བཅད་ཟེར་འདི་རེད། ཡི་གེ་སྒྲ་བཅད་ཡ་སྒྲ་རྣམ་པ་བཅད། དེ་རྣམ་བཅད་ཚེག་ཐུང་མེད་ན། དེ་རྣམ་བཅད་ཚེག་ཐུང་མེད་ན། ཀ་ང་ཟེར་བ་རེད། ཚེག་ཐུང་ཡོད་ན་ཀ་ང་རེད། དེ་ཚེག་ཐུང་རྒྱག་ཡ་དེ་དགོས་པ་ཡིན་གྱི་རེད། རྗེས་འཇུག་ཏུ་ཅན་ལོག་རྗེས་འཇུག་ཏུ་ཅན་ལོག་ཞུ་དེ། ཚེག་ཐུང་འདི་ཡོད་ན་ཚེག་ཐུང་འདི་ཡིན་རྒྱུ་འདི་ཡིན་ཟེར་བ་རེད། འདི་རྣམ་བཅད་དེ་བྱས། རྣམ་བཅད་ཁོ་རྟག་པར་གོ་བ་རྒྱག་མ་ཐུབ་ཙང་། འདི་འདྲ་ཅིག་བྱས། ད་ཨོ་སི་ནང་ལ་རྣམ་བཅད་ཁོའི་བཟོ་ལྟ་ཅིག་བསྡད་དགོས་པ་རེད། ཨོ་མི་ནང་ཁོ་བཟོ་ལྟ་མ་བསྡད་ཙང་ཚེག་ཐུང་གཅིག་བརྒྱབ། ཨ་ནི། ཚེག་རིང་ཞེས་ཁོ་མ་ཐག་བཅད་དུ་རིང་ཞིག་བཏང་བཞག་པ་ལ། འདི་ལ་ད་དེ་ནས་དེ་ཀ་ཆགས་སོང་རེད། ཀ་མ་ཆགས་སོང་རེད། ང་ཚོའི་བསམ་པ་ཡི་གེ་འདི་དང་འདི་ཡོད་ན། རེད་བ། སྐད་དེ་ཡིན་བསམ་གྱི་ཡོད་ལ། སྐད་དེ་ཡིན་བསམ་གྱི་ཡོད་རེད་དེ། དེ་འདི་མེད་ན། ཚེག་ཐུང་མེད་ན། དེ་འགྲོ་ཐུབ་མ་རེད། རེད་བ། འདི་གཅིག་པ་རེད། འདུག་ག། ད་འདི་དཔེ་ཅིག་འདི་དཔེ་ཅིག་ད་འདི་ནོར་ཡག་ཉེན་ཁ་ཏོག་ཙམ་འདུག་ག། དེང་སང་མང་པོ་ཞིག་གིས་ལ་དྭགས། ལ་དྭགས་ཟེར་དུས་སྒང་ལ་དེ་འདྲ་ཞིག་འདི། དཔེར་ན་ཕྲུ་གུ་ཡག་པོ་ཞིག་གིས་ཕྲུ་གུ་ཞིག་ཡག་པོ་ཀློག་མ་ཤེས་ན་ལ་རྒས་ཀློག་ཡག་ཉེན་ཁ་ཡོད་རེད་བ། ཐ་བ་ག་ས་རྒས་རེད་ཟེར་བ་ཅིག་བྱས་ཙང་སྔ་མོའི་འོ་ད་གང་འདྲ་ཅིག་ལ། བ། འདི་བྱས་ན་འདི་ད་ལྟ་དཔེར་ན་ང་ཚོ་བཀའ་འགྱུར་དང་ནང་བཞིན་ཡོད། ལ་དྭགས་ཟེར་ཡ་དེ་ལ་ཕྲུ་གུ་ཀློག་མ་ཤེས་པའི་ཀློག་ན་ལ་རྒས་ཀློག་ཡ་ཉེན་ཁ་ཡོད་རེད། རེད་བ། ཐ་བ་ག་ས་རྒས་ཀློག་ནས་འགྲིག་གི་རེད་བ། ཐ་ག་ས་དྭགས་ཀློག་ནས་འགྲིག་གི་རེད་བ། ད་ཡིན་ན་ཁོས་ད་ག་རེ་ད། འོ་སུ་རྒྱབ་འདུག་ཨ། དུས་གང་ལ་ལ་རེད་བ། ད་ཁོ་ཐོབ་ཐང་རེད་ཆེ་རུ་འདུག་ཨ། རི་དྭགས་དེ་རི་རྒས་དང་ནོར་ཡ་ཉེན་ཁ་ཆེན་པོ་ཡོད་རེད་བ། ཁོས་རྟགས་དེ་ཁོ་ཚོ་སྔན་མ་འོ་སུ་ཞིག་སྐྱོན་བཞག་འདུག་ཨ། དེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཚིག་བླ་དྭགས་སོ། དེ་ཡག་པོ་ཅིག་ཀློག་མ་ཤེས་ན། ཨ་ནི་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ནང་བཞིན་བྱས་ཏེ་འདི་བླ་རྒས་སོ་ཟེར་ཀློག་ཡ་ཉེན་ཁ་ཡོད་རེད། དེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཚིག་བླ་དྭགས་སོ། དེ་དགོས་པ་དེ་རེད། འདི་འོ་རེད་ད། ད་རྣམ་བཅད་དེ། འདི་ད་ལྟ་ཡ་ར་ལ་ཕ་ལ་ཤ་ས་ཡ་ར་ལ་ཤ་ས་ཧ་ཨ་ཟེར་ཨ་ཅེ་བ་རེད་བ། ཨ་དེ་ད་རྗེས་མ་ཁོ་སྒྲ་དེ་མ་གཏོགས། བཟོ་ལྟ་དེ་རྗེས་མ་ང་ཚོ་ག་མིག་བསྟན་འགྲོ་དེ་འདི་རེད། བཟོ་ལྟ་དེ་འདི་ཆགས་རྣམ་བཅད་ཁྱེད་སོང་། ད་ག་ནང་བཞིན་ཨ་གི་གུ་ཨི་ཨ་ཞབས་ཀྱུ་ཨུ་ཟེར་བྲིས་ཡ་ཡོད་རེད་བ། དེ་ནས་གཞུག་གུ་གཞུག་གུ་དེ་ཁོ་ག་སྟེང་བ་རྟགས་ཀྱི་ལྟས་ཨི་ཡིན་བྱས་རེད། འདི་ཨུ་ཡིན་བྱས་རེད། འདི་ཨེ་ཡིན་བྱས་རེད། འདི་ཨོ་ཡིན་བྱས་རེད། འདི་ང་ད་ཀྱི་མིག་གོང་འདི་ཚོ་རང་འགྲིག་གི་བ། ད་དེང་སང་ལོ་ཁ་ཤས་ཅིག་སྔོན་ཡོ་རོབ་ལ་ཡ་ཕྲུ་གུ་ཚོ་ལ་ABCD དེ་བསླབ་སྟངས་རྦད་དེ་འགྱུར་བ་ཕྱིན་ཤག་ཨ་མེ་ནི་ABCD ཟེར་རྒྱ་མ་གཅིག་ཡིན་ན་ཨ་བེ་ཚེ་དེ་ཀློག་དགོས་རེད་བ། དེང་སང་དེ་ཀློག་མི་འདུག་ཕྲུ་གུ་ལ་སྐྱོན་ཞེ་པོ་ཅིག་འདུག་བི་ལུང་རིན་པོ་ཆེ་གིས་བསླབ་གནང་སྟངས་ཁོ་ཅིག་འདུག་ཁོང་ཚོ་ཕྲུ་གུ་ཚོ། ཨ་ལས་ཨ་ཨེ་ལས་རྒྱ་མའི་ཨ་ཟེར་བ། ཨེ་ལས་ཨ་ཟེར་མི་འདུག་པ། ཁོ་ན་ཚོགས་པ་ཡིན། འདི་མ་གཏོགས་ལབ་བཅུག་མི་འདུག་གནད་འགག་ཅིག་ཡོད་རེད་དེ། དེང་སང་དེ་ག་དར་ཁྱབ་ཆེན་པོ་ཞིག་ཤག་སི་ལ་རྒྱ་མའི་ཚེ་ལོ་རེད། ཚེ་དེ་ལ་ཁོང་ཚོ་ཕྲུ་གུ་ཚོ་ལ་ཡ་སྒྲ་ཡོང་ས་དེ་ནས་ལབ་ཤོག་བ། ཨེ་བེ། བ་ཡ། དེ་འདྲ། ཨེམ། ཨེམ་ལ་ཡ་ཁོང་ཚོ། དེ་མ་གཏོགས། ཨེ་དེ་པས་ཁོ་རང་ཚོའི་གསལ་བྱེད་ཆ་ཚང་། ཨ་ནི་ཕ་མ་ཚོ་དང་ཀི་ཏ་ག་རེན་ཚོ་ཁོང་ཚོས་ཁྱོན་ནས་རང་ག་ག་ནང་ལབ་པ་བྱས་ཆོག་མི་འདུག་དགེ་རྒན་ནས་དེ་མེད་ན། ད་དེ་དགེ་རྒན་རང་མགོ་ཉལ་ཤུགས་སྐྱེད་དུས་གང་། ཨེ་ཟླ་བ་ལྔ་དྲུག་ནས་ཕྲུ་གུ་ཏག་ཏག་ལོག་སོང་། དེ་ཅི་ག་ཅི་བྱུང་ཟེར་ཡ་དེ། འདི་རེད། རབ་དང་ལྡན་པ་དེ་ཡང་བྲི་ཡ་བྲི་སྟངས་དེ། རབ་ཏུ་དང་བ། ལས་ལ་ནི་སུས་རུ་ཆེན་སྐྱོན་པ་ཡིན་ན། རབ་དང་ཟེར་ཡ་དེ་པྲ་སཱ་ད། པྲ་སཱ་ད་ཟེར་བ་སཾ་སྐྲྀཏ་ནང་། ཁང་བཟང་དང་བཀའ་དྲིན་ལའོ་ཟེར་དེ་དག་རེད། དེ་སུ་ཅིག་བསྐྱོན་པ་ཡིན། རབ་དང་ལྡན་པ་ཡོན་ཏན་གྲགས་ལྡན་ཅན། ཟེར་དེ་ག་རེ་རབ་དང་ལྡན་པ་གྲགས་ལྡན་ཅན་ཟེར་དེ་རབ་དང་ཟེར་དེ་རྩོམ་རྒྱས་བསྡུས་ཚིག་དེ་ནམ་རྒྱུན་ཡོངས་གྲགས། ནམ་རྒྱུན་ཡོངས་གྲགས་ཚིག་སྙན་པོ་དེ་འདྲ་གསུངས་པ་མཁྱེན་སོང་ང་། རབ་དང་ཟེར་དེ་རབ་དང་ལྡན་པ་ཡོན་ཏན་ཅན། རབ་དང་ལྡན་པ་གྲགས་ལྡན་ཅན། ཟླ་བའི་མཚན་མ་ཨུཏྤལ་གྱི་འོད་ཀྱིས་མཛེས་པ་རྒྱས་ཞེས་པ་རྟོགས་པའི་སྐལ་བཟང་ལྡན་པ་ཞིག་ད་འདི་འདུག་བལྟས་ན་གང་ལྟར་ཧ་གོ་སོང་བ། ཟླ་བའི་མཚན་མ་ཨུཏྤལ་གྱི་འོད་ཀྱིས་མཛེས་པ། འོད་ཀྱིས་མཛེས་པ་རྒྱས། ཨུཏྤ་ལའི་འོད་ལྡན། ཟླ་བ་ཨུཏྤ་ལའི་འོད་དང་འགྲོགས་པ་ཟེར་ན་དེ་ནས་ཤེས་སོང་། འོད་ཀྱིས་མཛེས་པ། ཟླ་བ་ཨུཏྤ་ལའི། ཟླ་བའི་མཚན་མ་ཨུཏྤ་ལའི་འོད་ཀྱིས་མཛེས་པ། དེ་ཚད་མའི་སྐད་དོད་འདི་ནང་ལ་སཾསྐྲྀཏ་ནང་ལ་མི་འདུག་ཨིན་དི་རོ་ཨིན་དི་བ་ར། འདི་བྱས་ཏེ་ཨིན་དི་བ་ར་འདི་ཏུ་ཟེར་ན། ཟླ་བ་ཨུཏྤ་ལའི་འོད། ཟླ་བ་ཨུཏྤ་ལའི་འོད། ཟླ་བ་ཨུཏྤ་ལའི་འོད་ཀྱིས་མཛེས་པས་མཚན་པ་ཟེར་བ་འདི་འདྲ་ཞིག་འདུག་དེ་ཟེར་དུས་སྒང་ལ་ད་འདི་རེད། རབ་དང་ཟེར་དགོས་ཡ་རྒྱུ་མཚན་ཞིག་ཡོད་རེད་བ། རབ་དང་ཟེར་དགོས་ཡ་རྒྱུ་མཚན་དེ། འདི་ཚིག་དེ་ཚོ་བྱས། ཚིག་དེ་ཚོ་བྱས་ཏེ། རྒྱ་གར་ནམ་རྒྱུན་ཡོངས་གྲགས་རེད། རྒྱ་གར་ནམ་རྒྱུན་ཡོངས་གྲགས་རེད། ཁོ་ན་ཟིག་ང་ཐུག་པ་ཕེབས་ཡིན་པ་འདྲ། ང་ཚོ་ཁྲི་བྱང་ལགས་ནང་ལ་ནང་ལོགས་དེ་ཨིན་དི་རོ། ཨིན་དོ་ཨིན་དི་བ་ར་བིའུ་ཏི་ཟེར་དེ་ཚོ་ཡོངས་གྲགས་རེད། ཨིན་དོ་ཟེར་ན་ཟླ་བ་རེད། ཨིན་དི་བ་ར་ཟེར་ན་ཨུཏྤ་ལའི་མིང་རེད། ལཀྵ་འོད་རེད་ཡ། ལཀྵྨི། ལཀྵྨི་ད་མཛེས་པ་རྒྱས་པ་ཟེར་བ་རེད། ཡང་ན་ནམ་རྒྱུན་ཡོངས་གྲགས་རྩོམ་རྒྱས་དུས་བྲིས་ཀྱི་ཡོད་རེད། བྱས་ཙང་དེ་ཡོངས་གྲགས་སོང་ཙང་ཡིན་ཙང་ཨེ་ནི་གློག་བརྙན་ཚོས་ལམ་སང་ཧ་གོ་ཡ་རྟོགས་པའི་སྐལ་བཟང་ལྡན་པ་ཉིད་གསུངས་འདུག་ཨ། ཤེས་ཡག་གི་སྐལ་བ་བཟང་པོ་དང་ལྡན་པ་བྱས་ཡོད་རེད། ད་འདི་འདིར་ད། ལྷོ་པའི་ལུགས། ལྷོ་པ། བི་དར་བའི་ལུགས་རེད། བི་དར་བའི་ལུགས། ད། ཤར་པ་བང་ག་ལི་མངོན་བརྗོད་པའི་གཽ་ཌ་པས་ག་རེ་བྱེད་ཀྱི་ཡོད་རེད། གཽ་ཌ་པས་ངེས་ཚིག་ཡོད་ཅེས་བཤད། ཁོང་ཚོ་དེ་ངེས་ཚིག་ཡོད་ཅེས། ད་འདི་རེད་བ། རེད་བ། ང་རང་ཚོའི། རྗེ་བཙུན་མའི་གསུང་དང་། རྗེ་བཙུན་མའི་གསུང་། ཕྱག་གཉིས་ཨུཏྤལ་སྔོན་པོས་མཚན་པ་ནི། འགྲོ་ཀུན་སྲིད་པའི་བདེ་ལ་མ་ཆགས་ཤིང་། ཐར་པ་ཆེན་པོའི་གྲོང་དུ་ཤོག་ཅིག་བརྩོན་པ་ལྕག་གིས་བསྐུལ་ཏེ་ཁྱོད་ལ་གུས་སྨྲས་སོ། དེ་ལ་རབ་དང་གི་ཡོན་ཏན་མཚོན་གྱི་ཡོད་རེད། དེ་ལ་རབ་དང་གི་ཡོན་ཏན་ད། ད་དེ་ཚོ་གྲས་རེད་བ། ཕྱག་གཉིས་ཨུཏྤལ་སྔོན་པོས་མཚན་པ་ནི། ད་ཡོངས་གྲགས་རེད། འགྲོ་ཀུན་སྲིད་པའི་བདེ་བ་ལ་མ་ཆགས་པར། ཐར་པ་ཆེན་པོའི་གྲོང་དུ་ཤོག་ཅིག་ཅེས། ཨ་ནི་པའི་བརྩོན་པའི་ལྕག་གིས་བསྐུལ་ཏེ་ཁྱོད་ལ་གུས། བདེ་པོ་འདུག་བ། ཡོངས་གྲགས་རེད་བ། ད་ཤར་ཕྱོགས་པ་ཚོ་ག་འདྲ་དེ་བྱེད་ཀྱི་ཡོད་རེད། ཕྱག་གཉིས་ཟེར་ཡ་དེ་ལ། ཕྱག་ཟུང་འདྲ་པོ་ཞིག་ལ། ཨུཏྤལ་སྔོན་པོ་ཟེར་ཡ་དེ་ལ་ཨུཏྤལ་སྔོན་པོའི་མིང་ཡོངས་གྲགས་མེད་པ་བྱས། ཕྱག་གཉིས་ཨུཏྤལ་སྔོན་པོས་མཚན་པ་ཟེར་ཡ་དེ། ཨུཏྤལ་སྔོན་པོས་མཚན་པ་ཟེར་ཡ་དེ་ལ་ག་རེ་རེད། ལྡོག་ཕྱོགས། ཕྱག་གཉིས། ཟླ་བའི་གཉེན་གྱིས་མཚན་པ། འགྲོ་ཀུན་སྲིད་པའི་བདེ་བ་ལ་མ་ཆགས་ཟེར། ཡང་དེ་འདི་འདྲ་ལ་ ཅིག་ནམ་རྒྱུན་ཡོངས་གྲགས་མེད་པ་དེ་འདྲ་བཅུག་ཁོ་ཚོས་དེ་འདྲ་ཅིག་གི་བྱེད་ཡ་དེ་དང་བ་ཡི་འདྲ་འདུག་བ། དེ་དང་མ་གཞི་ཕ་གིའི་རྩོམ་དེ་རྫིག་པོ་ཞིག་བྱས། ཡིན་པ་ལ་མི་མང་པོས་ཧ་གོ་ཡ་དེ་ཁག་པོ་བྱེད་ཀྱི་ཡོད་རེད་བ། དེ་དང་ཁོ་དང་པོ་ཡོང་གི་ཡོད་མ་རེད་བ། རབ་དང་ཡོང་གི་ཡོད་མ་རེད། དེ་དང་གོ་ཌ་པའི་ཤར་ཕྱོགས་གོ་ཌ་པའི་དེ་རྩོམ་དེ་ཏོག་ཙམ་མཁྲེགས་པོ་མཁྲེགས་པོ། འཇམ་དབྱངས་བཞད་པའི་བཀའ་རྩོམ་འདྲ་བོ་ཞིག་ཡོད་རེད། འཇམ་དབྱངས་བཞད་པ་དེ་རྒྱལ་བ་ལྔ་པའི་བཀའ་རྩོམ་རིགས་ཅིག་ཡོད་རེད་བ། ཅིག་ཏུ་མཁྲེགས་ཞིག་ཤར་ཕྱོགས་འདྲ་བོ་ཞིག་རེད། ད་རྗེ་རིན་པོ་ཆེ་དང་ད་ལྟ་ཨོ་རེད། ཞིང་གཤེགས་ཤེས་དབང་གྲགས་པས་དེའི་ཁུངས་བཏང་ན་ཕལ་ཆེར་འགྲིག་མི་ཡོང་། ད་རྗེ་རིན་པོ་ཆེ་དང་མཁས་གྲུབ་རིན་པོ་ཆེ་དང་རྗེ་དགེ་འདུན་རྣམ་པ་ཚོའི་གསུང་རྩོམ་རིགས་དེ་རབ་དང་ལྷོ་པའི་ལུགས་འདྲ་བོ་ཞིག་རེད་སོང་། ད་འདི་ག་རེ་བཏང་བའི་དུས་ཡིན་ད། གོ་ཌ་པ། ཤིན་ཏུ་གྲགས་པ་མིན་ཡང་འདོད་གསུངས་པ། ངེས་ཚིག་ཡོད་པའི་ཕྱིར། ཤིན་ཏུ་གྲགས་པ་མིན་ཡང་འདོད་གསུངས་པ། གོ་ཌ་པ། འདི་རེད་ད། ཟླ་བའི་ཚེར་མ་ཨུཏྤལ་ལའི་འོད་ཀྱིས་མཛེས་པ་རྒྱས་ཤིང་རྟོགས་པའི་སྐལ་བཟང་ལྡན་པའི་ཚེ་ངེས་ཚིག་ཡོད་པའི་ཕྱིར་གསུངས། འདི་པས་རེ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 ་འདི་ངེས་ཚིག་འགྲེལ་པ་རྒྱག་ཡོད་པ་རེད་བ། འདི་གོ་ཌ་པ། ཤིན་ཏུ་གྲགས་པ་མིན་ཡང་འདོད། གོ་ཌ་པ་ཚོས་ནམ་རྒྱུན་ཡོངས་གྲགས་མེད་པ་དེ་འདྲ་རྒྱག་གི་ཡོད་རེད་བྱས་ཤིང་། དཔེར་ན། གཞི་རྩ་རུ་དེ་རྩོམ་རིག་དེ་གཅིག་པ་ཡོད་རེད་དོ། ཤིན་ཏུ་དཀར་མིན་ཆུ་ལས་སྐྱེས། དེ་འདྲས་མཚན་པའི་འོད་དཀར་ཅན། ད་དེ་ག་རེ་ཡོད་རེད་ཟེར། དང་པོ་མིན་པ་དེ་ག་རེ། ཡོངས་གྲགས་མིན་པ་དེ་ག་རེ་ཡོད་ཟེར་ན། ཁོ་ཚོས་འདི་བྲིས་ཡོད། ནམ་རྒྱུན་དཀར་པོ་ལ་སཾ་སྐྲྀཏ་ནང་ལ་ཤྭེ་ཏ། སི་ཏ། དེ་འདྲ་ཚིག་མང་པོ་ཡོད། ད་འདིར་ཁོང་ཚོས་དཀར་མིན་ཟེར་ཡ་ཅིག་ཡོད་པ། དེ་ཡང་ཨར་ཛུ་ན་ཟེར་ཡ་ཚིག་ཅིག་ཡོད། ན་ཨ་ཏི་ཨར་ཛུ་ན་ཟེར། ཨ་ཏི་ཨར་ཛུ་ན་ཟེར། འདི་ཡོངས་གྲགས་མ་རེད་བ། ཨར་ཛུ་ན་ཟེར་ཡ་དེ་ཡོངས་གྲགས་མ་རེད། ཆུ་ལས་སྐྱེས། ཨམ་བུ་ཇ། དེ་ཞེ་དྲག་གི་ཡོངས་གྲགས་རང་མ་རེད། དེ་འདྲས་མཚན་པ་ཟེར་ཡ་དེ་ལ། ནམ་རྒྱུན་ཡིན་ན། ལཀ་ཤ་ན་ཟེར་ཡ་དེ་འདུག་རེད། ད་ཅིང་ཅིག་བྱུང་སོང་བ་མཚན་པ་དེ་ལཀ་ཤ་ན་ཟེར་ཡོངས་གྲགས་དེ་ཡོང་རེད། དེ་ཁོང་ཚོས་ཡང་། དེ་ཤར་ཕྱོགས་པ་ཚོས་མཚན་པ་ཟེར་ཡ་དེ་ལཀ་ཤ་ན་ཟེར་ཡ་དེའི་ཚབ་ལ་ཡ། དེ་འདྲས་མཚན་པ་ཟེར། ས་དྲི་ཤ་ལཀ་ཤ་ན་ཟེར། དེ་འདྲས་མཚན་པ་ཟེར་ཡ་དེ། མཚན་པ་ཟེར་ཡ་དེའི་ཚབ་ལ་ཁོང་ཚོས་འདི་བྱས། ས་དྲི་ཤ་ཨང་ཀོ་ཡང་ནམ་རྒྱུན་ཡོངས་གྲགས་ཁྱོན་ནས་མེད་པ་ཅིག་སཾ་སྐྲྀཏ་ཅན་ཆེན་པོ་ཞིག་མེད་ཚེ་ནི་ཤེས་མཁན་ཡིན་པ་ལ། ནམ་རྒྱུན་ཡོངས་གྲགས་ཁྱོན་ནས་མེད། འོད་དཀར་ཅན་ཟེར་ཡ་དེ་ཡང་ནམ་རྒྱུན་སཾ་སྐྲྀཏ་ནང་ལ་དེ་ཟེར་བ་འོད་དཀར་པོ་ཟེར་བ། འོད་དཀར་པོ་ལ། འོད་དཀར་ཅན། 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 ད་འོད་དཀར་ཅན་སཾ་སྐྲྀཏ་ཚིག་གཉིས་མེད་དེ། འོད་དཀར་ཅན་ཞེས་འོད་དཀར་ཅན་ནམ་རྒྱུན་ཡོངས་གྲགས་དེ་མ་རེད། བ་ལཀ་ཤ་ཀུ་ཟེར་ཡ་ཅིག་ཚིག་འདི་འདྲས་ཅིག་བེད་སྤྱོད་གཏོང་དགོས་པ། དེ་སཾ་སྐྲྀཏ་ནང་ལ་ཡོད་རེད་དེ། དེ་ཡོངས་གྲགས་མ་རེད་པ། དེ་བ་ལཀ་ཤ་ཀུ་ཟེར་ཡ་དེ། དེ་ནམ་རྒྱུན་འོད་དཀར་ཅན་ལ་དཀར་པོའི་ཚིག་ཡོད་པ་ཞིག་ཡོང་གི་རེད། འོད་ལ་པྲ་བྷ་ཟེར་གི་རེད་པ། པྲ་ཀ་ཤ་ཟེར་ཡ་དེ་འདྲ་ཡོང་གི་རེད་པ། འོད་ལ། དེ་དཀར་པོ་ལ་ཤྭེ་ཏ་ཟེར་ཡ་རེད། སི་ཏ་ཟེར་ཡ་རེད། དེ་འདྲ་ཚིག་ཡོད་རེད་པ། ད་དེ་ལྷོ་པ་ཚོས། ཤར་པ་ཚོས་ཡོངས་གྲགས་མེད་པ་ཞིག་ཤིན་ཏུ་མཚན་དཀར་མིན་ཆུ་ལས་སྐྱེས། དེ་འདྲས་མཚན་པའི་འོད་དཀར་ཅན་ཟེར་ཡ་དེ་ལ་ནམ་རྒྱུན་ཡོངས་གྲགས་མེད་པའི་ཚིག་ཁྱད་མཚར་དེ་འདྲའི་སྙན་པོ་དེ་འདྲ་བཅུག་བཞག་རེད། དཔེར་ན་རེད་པ། འདི་འདྲ་རེད། དེ་བཞིན་ངས་ཞུས་པ་ཡིན་པ་ཁོང་དེ། དཔེར་ན། ཤར་པའི་ལྷོ་པའི་འདོད་སྟངས་དེ་ཕྱག་གཉིས་ཨུཏྤལ་སྔོན་པོས་མཚན་པ་ནི། འགྲོ་ཀུན་སྲིད་པའི་བདེ་ལ་མ་ཆགས་ཤིང་། ཐར་པ་ཆེན་པོའི་གྲོང་དུ་ཤོག་ཅིག་བརྩོན་པ་ལྕག་གིས་བསྐུལ་འདྲ་ཁྱོད་ལ་འདུད་ཟེར་དང་བའི་ཡོན་ཏན་ཟེར་གསལ་པོ་འདུག་ཨ། ད་ལྷོ་པའི་དེ་ངས་ཅིག་འདི་འདི་བྲིས་ཤག་ལྷོ་པའི་དེ། རེད་པ། ད་ཅི་སྔ་མ་དེ་གོ་བདེ་པོ་འདུག་ཨ། ཕྱག་གཉིས་ཨུཏྤལ་སྔོན་པོས་མཚན་པ་ནི། འགྲོ་ཀུན་སྲིད་པའི་བདེ་ལ་མ་ཆགས་པར། འགྲོ་བ་ཀུན་སྲིད་པའི་བདེ་བ་ལ་མ་ཆགས་པར། ཐར་པའི་གྲོང་ཁྱེར་དུ་ཤོག་ཅིག་ཅེས། བརྩོན་པ་ལྕག་གིས་བསྐུལ་འདྲ་ཁྱོད་ལ་འདུད། ད་ལྷོ་པ་ཚོས་ག་འདྲ་ཟེར་བྲིས་ཡོད་རེད་ཟེར་ན། དཔེར་ན་ལྷོ་པའི་བྲིས་སྟངས་དེ་དོན་དག་དེ་ད་གིན་ད་ག་རང་བྱས་རེད་པ། དེ་ལ་འདི་འདྲས་བྲིས་པ་འདྲ་པོ་ཞིག་རེད། ཕྱག་གཉིས་འདམ་སྐྱེས་ལའི་སྟངས་འཛིན་ནི། འགྲོ་ཀུན་འཁོར་མཐའི་བདེ་ལ་མ་སྲེད་པར། རྣམ་གྲོལ་ཆེན་པོའི་ཁབ་ཏུ་ཤོག་ཅིག་ཅེས་ཟེར་བྲིས་པ་སོགས་ཟེར། ད་འདི་ཡག་པོ་ང་ཚོ་གསལ་པོ་ཡོང་གི་མི་འདུག་ག་ལམ་སང་ཧ་གོ་ཡག་མི་འདུག་ག་སྙན་ངག་ལ་རྩོམ་རབ་ལན་གཅིག་ཤེས་ཤག་རྩོམ་རྒྱག་ཡག་པོ་ཞིག་འདུག་ནི་འདུག་སྟེ་ལམ་སང་ཤེས། ལམ་སང་ཧ་གོ་ཡག་ཅིག་འོ་དེ་འདི་རྗེས་མ་ཡང་རབ་དང་འདི་ཤར་པ་དང་ལྷོ་པའི་འདི་ཁྱེད་རང་སྐུ་མཉེལ་པོ་ཞིག་འདུག་ན། ད་འདི་ངས་ཡག་པོ་གསལ་པོ་བཟོས་བཞག་ཡོད། འདི་ཐུགས་ཕན་གསོས་ཀྱི་རེད། བྱས་ཙང་མིང་གི་མངོན་བརྗོད་མང་པོ་བཅུག་དགོས་རེད་པ། སྙན་ངག་ནང་ང་ཚོས་འདི་གོ་ཁག་པོ་ཞེ་པོ་ཆགས་འདུག་གོ་ད་ལྷོ་པའི་དེ་ད་ག་རེད། ལྷོ་པའི་དེ་མིང་གི་མངོན་བརྗོད་ཞེ་དྲག་མེད་པ་བྱས། རྗེ་རིན་པོ་ཆེ་དང་རྗེ་བཙུན་རེད་མདའ་བ་དང་མཁས་གྲུབ་རྗེ་དང་གསུང་འདྲ་པོ་རང་བཞིན་བརྗོད་པ་མང་པོ་བྱས། ཤར་པའི་དེའི་ནང་ལ་ཡང་དཔེ་ཡོངས་གྲགས་མིན་པའི་ཨ་ནི་མངོན་བརྗོད་ཀྱི་ཚིག་མང་པོ་བཅུག་ནས་རྫིག་པོ་བཟོས་ཤག་དེ་ཡང་ཞིབ་རང་ད་རྗེས་མ་ཁྱེད་རང་འདི་ཨོ་འདི་འདི་ཐིག་ནང་ན་འགྲིག་གི་ཡོད། དེ་བྱེད་དུས་སྒང་ལ། དཔེར་ན་ལ་བ་དེ་འདྲའི་ཕྱག་གཉིས་ཨུཏྤལ་སྔོན་པོས་མཚན་པ་ནི། འགྲོ་ཀུན་སྲིད་པའི་བདེ་ལ་མ་ཆགས་པར། ཐར་པ་ཆེན་པོའི་གྲོང་དུ་ཤོག་ཅིག་བརྩོན་པའི་ལྕག་གིས་བསྐུལ་འདྲ་ཁྱོད་ལ་འདུད། ད་ད་ལྟའི་འདི་ཕྱག་གཉིས་འདམ་སྐྱེས་ནི་ལའི་སྟངས་འཛིན་ནི། འགྲོ་ཀུན་འཁོར་མཐའི་བདེ་ལ་མ་ཆགས་པར། རྣམ་གྲོལ་ཆེན་པོའི་ཁབ་ཏུ་ཤོག་ཅིག་ཅེས་ཡོངས་གྲགས་མིན་ཙང་གོ་ཁག་པོ་བྱས། ཨ་ནི་རྟོགས་པའི་སྐལ་བཟང་དང་ལྡན་པ་མ་ཡིན་པ་ཆགས། ད་དཔེར་ན། ཕྱག་གཉིས་ཨུཏྤལ་སྔོན་པོས་མཚན་པ་ཟེར་ཡ་དེ་རྗེ་དགེ་འདུན་གྲུབ་གསུང་ད་ག་རང་ཆ་བཞག་ན། ཨ་ནི་དོན་གོ་བའི་སྐལ་བ་བཟང་པོ་དང་ལྡན་པ། ཨ་ནི་དང་བའི་ཡོན་ཏན་ཡོད་པ་དེ་ད་ག་རང་ནས་ཤེས་ཡོང་གི་ཡིན་སོང་ང་། བར་ལམ་རྒྱུན་རིང་པོ་ལ་ང་ཚོ་བོད་ནང་ལ་ཡང་སྙན་ངག་ལ་དང་བའི་ཡོན་ཏན་དེ་ཡག་པོ་གསལ་ཁ་བཏོན་མ་ཐུབ་པ་རེད་པ། གསལ་ཁ་བཏོན་མ་ཐུབ་ཙང་ཨ་ནི་ཤར་ལྷོའི་འདོད་པའི་ཚོ་ལག་པ་ད་དེ་ཁ་ལ་ད་དེ་ཁ་ལ་ཁ་ཚོད་མི་འདུག་ཟེར་བྱས་དེ་བྱས་ཏེ་འདི་རེད། གང་ལ་དེ་དེ་ཁོ་ཚོ་དང་བའི་ཡོན་ཏན་ཟེར་མཁན་དེ་སྒྲ་ལ་བརྩི་གི་ཡོད། དོན་ལ་བརྩི་གི་ཡོད། གནད་འགག་ཆེན་པོ་དུ་མ་ཞེ་དྲག་ད་མ་རེད་དེ། དེ་ཐུགས་ལ་ངེས་པ་གནང་ན་ཨེ་ནས་ཐུགས་ཁ་གསོས་པ་རེད། ཡང་ཁོའི་ཡོན་ཏན་གཅིག་ཤེས་འདུག་ཡང་ལེའུ་དང་པོའི་ཡོན་ཏན་བཅུའི་ནང་གི་ཡོན་ཏན་གཅིག་ཡང་སོང་། ད་དེ་ནས་མཉམ་པ་སྦྱོར་བ་མི་མཉམ་བྲལ། ད་དེ་དཔང་ལོ་ལོ་ཙཱ་བ་ཁ་སོང་སྟེ་མཉམ་པའི་ཡོན་ཏན་ཟེར། སྦྱོར་བ་མི་མཉམ་བྲལ། སྦྱོར་བ་མི་མཉམ་པ་མེད་པ། རྐང་པ་རྣམས་ལའང་དང་པོ་དང་བར་དང་ཐ་མ་རྣམས་སུ་སྦྱོར་བ་རིགས་འདྲའོ་ཞེས་གསུངས་པ་ནི། ལེགས་སྦྱར་གྱི་སྒྲ་ལས་ཡིན།